We've just heard the inspiring message and blessings of His Holiness the Dalai Lama. We will now hear from a teacher whose dedication and leadership have helped make today's celebration possible. དེ་རིང་ཨང་ལྔ་པ། རྫོང་དཀར་ཆོས་ལྡན་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་བྱམས་པ་བཟོད་པ་མཆོག་ནས་གསུང་བཤད་གནང་རྒྱུ། We now have the pleasure of hearing from Khensur Champa Sopa Rinpoche. Rinpoche served as abbot of Dzongkar Choden Monastery in South India for approximately 11 years and was instrumental in establishing Dzongkar Choden Buddhist Culture Center here in Toronto. Today, he continues to guide our community as spiritual director of the center. Please join me in warmly welcoming Khensur Champa Sopa Rinpoche. དཔལ་ལྡན་ས་གསུམ་རྒྱལ་བའི་དབུས་སུ་མཐའ་བྲལ་ཡོངས་སུ་བླ་ན་མེད་པའི་རྒྱལ་བ་ཀུན་ལས་ལྷག་པའི་བཀའ་དྲིན་ཆེ་དཔལ་ལྡན་བླ་མ་མཆོག་ལ་གསོལ་བ་འདེབས། ས་ཆེན་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་མཚན་ནས་མ་རིག་པའི་རིག་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གི་གསུང་བ་མེད་པ་སྟེ། དཔལ་བཟང་པོའི་ཞབས་ཀྱི་པདྨོ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། རེད་དེ་ཨ་ནེ་རྫོང་དཀར་ཆོས་སྡེ་ནང་བསྟན་གཙུག་ལག་ཆོས་ཚོགས་གསར་པའི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བསྐྱངས་ཏེ་ཨ་ནེ་སྐུ་མགྲོན་གྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་གསར་འགྱུར། ཨ་ནེ་མཁས་དབང་འབུམ་རམས་པ་ཨ་ནེ་ཐུབ་བསྟན་སྦྱིན་པ་ལགས་མཆོག་དང་། ད་ག་ནང་བཞིན་ནས་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ད་ག་ནང་བཞིན་འདི་ག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོའི་སྐུ་ཚབ་ཀྱིས་མཚོན་པའི་ཚོགས་པ་ཁག་གི་ཨ་ནེ་ཚོགས་གཙོ་རྣམ་པ་དང་། ཨ་ནེ་ཚོགས་གཙོ་ཟུར་པ་རྣམ་པ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནེ་ལས་བྱེད་ཟུར་པ་སྐུ་ངོ་རྣམ་པ་དང་། དམིགས་བསལ་གྱི་ཨ་ནེ་དེ་ངོ་འཕྲད་དང་། ད་ག་ནང་བཞིན་ཨ་རིའི་ས་ཆ་ཁག་ཁ་ཤས་ཅིག་ནས་ཕེབས་པའི་ཨ་ནེ་དང་། ད་ག་ནང་བཞིན་ཊོ་རོན་ཊོ་ལ་བཞུགས་པའི་ཨ་ནེ་ཝེ་ཏི་ནམ་ཨ་ནེ་ཆོས་གྲོགས་རྣམ་པ་དང་། ཨ་ནེ་དེ་ཕྱི་ཁ་ནས་ཕེབས་པའི་ཨ་ནེ་སྐུ་མགྲོན་བོད་པ་རྣམ་པ་དང་། དེའི་གཉུག་མར་གནས་པའི་ཨ་ནེ་བོད་རིགས་ཆོས་གྲོགས་རྣམ་པ་ཚང་མ་ལ་ངེད་ཀྱི་རྫོང་དཀར་ཆོས་སྡེ་གྲྭ་ཚང་དང་ཨ་ནེ་དེ་ཆོས་ཚོགས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནེ་ད་རིང་ངས་དེ་རྣམ་པ་ལྷན་རྒྱས་ལ་སྙན་སྒྲོན་ཞུ་ཡས་དེ་ཨ་ནེ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཨ་ནེ་ལོ་རྒྱུས་སྙིང་བསྡུས་ཤིག་དང་། ཨ་ནེ་ཊོ་རོན་ཊོ་ཆོས་ཚོགས་ཨ་ནེ་ཐོག་མར་བཙུགས་པ་རེད། ཨ་ནེ་བཙུགས་པའི་འཆར་གཞི་ཡང་གནང་བ་རེད། ཨ་ནེ་བཙུགས་པའི་འགྱུར་བ་ཡོང་ཞིག་དོན་ཚན་གཉིས་ཀྱི་སྐོར་ལ་ཞུ་ཡས་ཡིན། ད་ཐོག་མར་ཨ་ནེ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཨ་ནེ་ལོ་རྒྱུས་ཞུས་པ་ཡིན་ན། ཨ་ནེ་དུས་རབས་བརྒྱད་པའི་ནང་ལ་ཡང་ཨ་ནེ་སློབ་དཔོན་པདྨ་འབྱུང་གནས་བོད་ལ་ཕེབས་རྗེས། ཨ་ནེ་བོད་ཀྱི་བསམ་ཡས་གཙུག་ལག་ཁང་བཞེངས་ཡས་ཀྱིས་མཚོན་པའི་ཨ་ནེ་བོད་ཀྱི་ཨ་ནེ་ཆོས་ཕྱོགས་ཀྱི་མཛད་སྒོ་མཐའ་དག་ལེགས་པར་གྲུབ་པའི་རྗེས་ལ་ཡང་ཨ་ནེ་གུ་རུ་རིན་པོ་ཆེའི་ཞལ་ནུབ་ཕྱོགས་སུ་གཟིགས་ནས། ང་ནི་མི་བསྐྱོད་སྲིན་པོའི་ཡུལ་དུ་འགྲོ། སྲིན་པོ་ཐམས་ཅད་ཕྱོགས་ལ་བསྐོར་དུ་འགྲོ་གསུངས་ཤིང་། ཨ་ནེ་སྲིན་པོའི་ཡུལ་ལ་སྲིན་པོ་འདུལ་ཡས་དང་སྲིན་པོ་ཆོས་ལ་བཀུག་ཡས་ཞིག་ལ་ཕེབས་ཡས་ཞིག་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་ཨ་ནེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕལ་ཆེར་ཞིག་ལ་གཤེགས་ཚར་བ་ཡིན་ད། ཆོས་རྒྱལ་གྱི་སྲས་ལྷ་སྲས་མུ་ནེ་བཙན་པོ་དང་བོད་ཀྱི་རྒྱལ་བློན་རྣམས་བོད་དབུས་ནས་ཨ་ནེ་སྟོད་གུང་ཐང་མ་ཡུམ་གུང་ཐང་བར་ཨ་ནེ་ཕེབས་སྐྱེལ་ལ་ཕེབས་བྱས། མཐའ་མ་དེ་གུང་ཐང་ལ་ཐོག་དེ་ལ་ད་ཁྱེད་རང་ཚོ་དེ་ནས་མར་ཡོང་ཡ་ཡོད་མ་རེད། ང་གནམ་ལ་ཕེབས་ནས་འགྲོ་གི་ཡིན་ཟེར། སྐབས་དེ་དུས་ཨ་ནེ་ལྷ་སྲས་མུ་ཁྲི་བཙན་པོ་གིས་མཚོན་པའི་བོད་ཀྱི་རྒྱལ་བློན་རྣམས་ལ་ཨ་ནེ་མ་འོངས་པར་བོད་ཀྱི་ ཨ་ནི་བོད་ཀྱི་ནང་བསྟན་ཆོས་ཀྱི་སྐོར་ལ་ཡང་ཨ་ནི་ལུང་བསྟན་མང་ཙམ་ཞིག་གནང་བའི་ནང་ནས་ཨ་ནི་ལུང་བསྟན་གཅིག་ལ་ཡང་ཨ་ནི་ལྷ་སའི་མུ་ཁྲི་སྔོན་པོ་ལ་ཡང་ཨ་ནི་མང་ཡུལ་གུང་ཐང་གངས་རིའི་འདབས་དེ་རུ་ངེད་ཀྱི་གདུང་རྒྱུད་ཕྱི་མ་བྱུང་བ་ན། གདུང་རུས་མི་ཉམས་རྒྱལ་སྲིད་སུ་ཞིག་སྐྱོང་ཡིན་ཟེར། མང་ཡུལ་གུང་ཐང་རྫོང་བ་ཡོད་ས་ས་ཆ་གུང་ཐང་གངས་རིའི་འདབས་དེ་རུ་ཡང་ཨ་ནི་ཁྱེད་རང་བོད་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ཅིག་ཕེབས་ཀྱི་རེད། གདུང་རྒྱུད་དེ་ཕེབས་པའི་ཁ་ཐུག་ལ་ཡང་ནི་གདུང་རུས་མ་ཉམས་པ་ཞིག་ཨ་ནི་རྒྱལ་སྲིད་ཆོས་བཞིན་སྐྱོང་གི་རེད་གསུངས། ད་ནང་བཞིན་མང་ཡུལ་གུང་ཐང་གངས་འགྲམ་དུ་ཕྱག་ན་རྡོ་རྗེ་རྒྱལ་པོ་སྤྲུལ། ཨ་ནི་མང་ཡུལ་གུང་ཐང་དེ་ལ་ཡང་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཨ་ནི་ཆོས་རྒྱལ་ཕེབས་ཀྱི་རེད་ཟེར་ནས་ལུང་བསྟན་གནང་བ་བཞིན་ནས། ཨ་ནི་ད་བོད་སིལ་བུ་ཐོན་པའི་རྗེས་སུ་ཨ་ནི་སྟོད་ལ་ཡང་སྟོད་མངའ་རིས་ལ་ཡང་ཨ་ནི་མངའ་རིས་ཆོས་རྒྱལ་རྒྱལ་རབས་ཕལ་ཆེར་23བྱུང་ཡོད་རེད། དེ་འདྲ་ཅིག་བྱུང་བའི་ནང་ནས་ཨ་ནི་ད་དུས་རབས་13པའི་ནང་ལ་ཡང་ཨ་ནི་སྟོད་མངའ་རིས་དགེ་ལྡན་ཆོས་རྒྱལ་ཁྲི་བཙུན་པ་དེ་ཡབ་ཁྲི་བཙུན་པ་དེ་དང་ཡུམ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་གཅེན་མོ་ཉི་མ་འབུམ་གཉིས་ལ་ཡང་ཨ་ནི་སྲས་ཅིག་འཁྲུངས་ནས། ཨ་ནི་སྲས་དེའི་མཚན་ལ་ཡང་ཨ་ནི་མངའ་བདག་ཁྲི་འབུམ་ལྡེ་མགོན་ཞུས་བྱས། ཁོང་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཨ་ནི་གུ་རུ་རིན་པོ་ཆེ་ལུང་ཟིན་གནང་བ་དེ་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་དང་། ཨ་ནི་ཆོས་རྒྱལ་ཁོང་གིས་ད་བོད་ཀྱི་ཨ་ནི་དེ་གི་བསྟན་པ་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ད་ཐོག་མ་ཨ་ནི་རྒྱལ་ཁང་ཟེར་ནས་ད་རྫོང་དེ་ཕྱག་བཏབ་གནང་ཞིང་། རྫོང་དེ་ཡང་ཨ་ནི་ཕོ་བྲང་ཁྱུང་རྫོང་དཀར་པོ་ཟེར། ཨ་ནི་རྡོ་ཕ་བོང་ཁྱུང་ལྟ་བུ་ཡང་བསྒྲིགས་ནས་ནི་བཞེངས་བཞག་པ་ཡིན་ཙང་རྫོང་དེ་གི་མཚན་ལ་ཡང་ཨ་ནི་ཕོ་བྲང་ཁྱུང་རྫོང་དཀར་པོ་ཟེར་འདུག་སེ་གནང་བཞག་བཏགས་གནང་བཞག་དེ་ནས་ཨ་ནི་ད་ཡབ་ཡུམ་གཉིས་ཀྱི་དགེ་རྩ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཉིད་ཨ་ནི་བོད་ཀྱི་ཡུན་རིང་དུ་གནས་ཡ་ལ་ཡ་ཨ་ནི་བོད་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་ཙང་ཨ་ནི་དགེ་འདུན་གྱི་སྡེ་ཅིག་བཙུགས་ཐུབ་ན་སྙམ་པའི་སྒོ་ནས་ཨ་ནི་གཙུག་ལག་ཁང་བཞེངས་གནང་བྱས། ད་རྫོང་དཀར་ཆོས་ཀྱི་གྲྭ་ཚང་ལ་ཕྱག་བཏབ་བྱས། ཨ་ནི་དུས་རབས་13པ་1270ལ་ཆགས་ཀྱི་འདུག་གཙུག་ལག་ཁང་དེ་བཞེངས་ཚར་བའི་རྗེས་ལ་ཡང་ད་འདི་ལ་ཡང་རྟེན་གཙོ་གང་འདྲ་ཅིག་བཞེངས་དགོས་དགོངས་ནས་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་མདུན་གྱི་ནམ་མཁའ་ལ་ཡང་ནམ་མཁའ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དངོས་སུ་ཕེབས། ཨ་ནི་ཤེལ་གྱི་བཀྲ་ཤིས་སྒོ་མང་མཆོད་རྟེན་གྱི་ཕྱག་ལ་བསྣམས་བྱས། བུ། རྟེན་གཙོ་འདི་ལྟ་བུ་ཞིག་བཞེངས་ཤིག་གསུངས་ནས། ཨ་ནི་དགོན་པ་དེའི་ཨ་ནི་རྟེན་གྱི་གཙོ་བོ་དེ་ལ་ཡང་ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན་ཅིག་ཕྱག་གནང་བ་རེད། དེ་འདྲ་ཡིན་ཙང་ཨ་ནི་དགོན་པ་དེའི་གི་མཚན་ལ་ཡང་ཨ་ནི་བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར། མཚན་དེ་ཐོག་མ་རྫོང་དཀར་ཆོས་སྡེ་ཟེར་ལབ་དགོས་པ་མ་རེད། བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར་གསུངས་ཡོད་རེད། དེ་ཡང་ཨ་ནི་དེའི་ཁུངས་དེ་ག་པར་ཡོད་ཟེར་ན། ཨ་ནི་ཡི་དམ་རྟ་མགྲིན་གྱི་བླ་རྒྱུད་ནང་ལ་ཡང་བླ་ཆེན་མཆོག་པ་བཟང་པོའི་བླ་རྒྱུད་ལ་ཡང་ཨ་ནི་རྒྱལ་པོའི་ཁབ་ཀྱི་སྒོ་མང་གཙུག་ལག་ཏུ་ཟེར་ཡོད་རེད། ཟབ་དོན་སྨྲ་བའི་གཙོ་བོ་མཆོག་གྱུར་པ། མཁྱེན་བརྩེ་ནུས་པས་འགྲོ་བ་འདྲེན་མཛད་པ། རླབས་ཆེན་མཆོག་པ་བཟང་པོར་གསོལ་བ་འདེབས་གསུངས་པ་ནང་བཞིན་བྱས་ནས། རྒྱལ་པོའི་ཁབ་ཟེར་ཡ་དེ་ནི་ད་ལྟ་ཕོ་བྲང་ཁྱུང་རྫོང་དཀར་པོ་མངའ་རིས་ཆོས་རྒྱལ་གྱི་ཨ་ནི་རྒྱལ་ཁང་དེ་བྱས། ཨ་ནི་སྒོ་མང་གཙུག་ལག་ཟེར་ཡ་དེ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་དེ་བྱས། ད་རྫོང་དཀར་ཆོས་སྡེ་གྲྭ་ཚང་གི་སྐབས་དེ་དུས་ཆོས་བརྒྱུད་དེ་ཨ་ནི་ས་སྐྱ་ཆགས་ཡོད་པ་རེད། དེ་འདྲ་ཡིན་ཙང་གྲྭ་ཚང་གི་མཁན་ཐོག་གཅིག་ལ་ཡང་ཨ་ནི་བླ་ཆེན་མཆོག་པ་བཟང་པོ་ཕེབས་བྱས། ཨ་ནི་བླ་ཆེན་མཆོག་པ་བཟང་པོའི་སྐབས་ལ་ཡང་ཨ་ནི་བོད་ཀྱི་ལུང་རྟོགས་ཀྱི་བསྟན་པ་སྤྱི་དང་དམིགས་བསལ་གྱི་ནི་ཟབ་མོ་དབུ་མའི་དོན་ལ་ཡང་ཨ་ནི་འཆད་ཉན་རྒྱ་ཆེན་པོ་ཡོད་པ་དེ་ཟབ་དོན་སྨྲ་བའི་གཙོ་བོ་མཆོག་གྱུར་པ། ཨ་ནི་མཁྱེན་བརྩེ་ནུས་པས་འགྲོ་བ་འདྲེན་མཛད་པ། རླབས་ཆེན་མཆོག་པ་བཟང་པོར་གསོལ་བ་འདེབས། ད་ཐོག་མ་ཆགས་ཡས་ཀྱི་དུས་རབས་13པ་1270ལ་འདུག་སེ་ཆགས་བསྡད་པ་རེད་ཟེར་ཞུ་ཡས་ཡིན། དེ་ནས་ཨ་ནི་ད་དམིགས་བསལ་གྱི་དེ་ནས་དུས་རབས་17པ་1651ལོ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་ཨ་ནི་ཀུན་གཟིགས་ལྔ་པ་ཆེན་པོས་ཨ་ནི་གྲྭ་ཚང་དེ་ཉིད་ཨ་ནི་ས་ལུགས་ནས་ཨ་ནི་དགེ་ལུགས་ཏུ་བསྒྱུར་གནང་བྱས། ཨ་ནི་དགེ་ལུགས་པ་ཟེར་ཆགས་ཡོད་རེད། ཨ་ནི་༸གོང་ས་ལྔ་པ་ཆེན་པོ་སྤྱི་བཏང་ད་དགེ་ལུགས་ཀྱི་ཨ་ནི་ཐོག་ཡང་ཨ་ནི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བཞུགས་པའི་སྤྱི་བཏང་། དམིགས་བསལ་གྱི་ཨ་ནི་བོད་སྤྱི་ཡི་ལྷ་སྐལ་སྐྱིད་གྲོང་འཕགས་པ་པོ་ཏི་བཟང་པོ། དེ་སྔ་ནས་ཨ་ནི་དགོན་པ་དེ་ཉིད་ཕྱག་བཏབ་མཁན་དེ་ཨ་ནི་སྟོད་ཀྱི་རྒྱལ་པོ་ཅིག་ཡིན་པ་དང་། ཨ་ནི་སྟོད་ཀྱི་རྟེན་རྩ་ཆེ་ཤོས་ཀྱི་སྐྱིད་གྲོང་འཕགས་པ་པོ་ཏི་བཟང་པོ་ཆགས་པའི་ཆ་ནས་ཨ་ནི་རྒྱལ་པོ་དེ་གི་ཕྱག་བཏབ་པའི་དགོན་པ་དེ་རྫོང་དཀར་ཆོས་སྡེ་ཡིན་ཙང་རྫོང་དཀར་དེའི་དགོན་པ་དེའི་ཨ་ནི་རྟེན་དེའི་ཨ་ནི་བསྟན་འཛིན་དེ་ཨ་ནི་རྫོང་དཀར་ཆོས་སྡེ་ཞུ་དགོས་ཡ་ཅིག་དང་། དམིགས་བསལ་གྱི་༸གོང་ས་ལྔ་པ་ཆེན་པོའི་སྐབས་ལ་ཡང་ཨ་ནི་ཆེད་མངགས་ཀྱིས་ཨ་ནི་བཀོད་མངགས་གནང་བྱས་ཨ་ནི་དགེ་འདུན་པ་བརྒྱད་ཀྱིས་ཨ་ནི་སྐྱིད་གྲོང་ལ་ཡང་ཨ་ནི་རྒྱལ་གྲྭ་བྱས་ཨ་ནི་བོད་ཞོ་གི་ཨ་ནི་བསྟན་འཛིན་མཆོད་འབུལ་ཞུ་ཡ་ལ་ཡང་བཅར་དགོས་ཡ་ཨ་ནི་དེ་འདྲས་ཨ་ནི་དམིགས་བསལ་གྱི་ཨ་ནི་༸གོང་ས་ལྔ་པ་ཆེན་པོས་བཀོད་མངགས་གནང་བཞག་ཅིང་། ཨ་ནི་འདུག་སེ་ཆགས་ཀྱི་འདུག་ཟེར་ཞུ་ཡ་གཅིག་དང་། ཨ་ནི་ད་གོང་ས་ལྔ་པ་ཆེན་པོའི་ཁ་ཐུག་ལ་ཡང་ཡིན་པ་ཡིན་ན་ཡང་ཨ་ནི་དེ་གོར་དམག་གི་རྐྱེན་པས་ཨ་ནི་ཇོ་བོ་འདི་བཟང་པོ་ཨ་ནི་གོར་དམག་གི་ཉེན་གཡོལ་གྱི་ཆེད་དུ་སྐྱིད་རོང་ནས་མར་དབུས་ལ་གདན་འདྲེན་ཞུས། དབུས་ལ་གདན་འདྲེན་ཞུས་ནས་རྒྱལ་བ་ལྔ་པ་ཆེན་པོ་འབྲས་སྤུངས་དགའ་ལྡན་ཕོ་བྲང་ལ་བཞུགས་ཡོད་ན་ཨ་ནི་འབྲས་སྤུངས་དགའ་ལྡན་ཕོ་བྲང་ལ་ཆེད་དུ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་ལ་ཕུལ་ན་ཨ་ནི་རྒྱལ་བ་ལྔ་པ་ཆེན་པོས་ཀྱང་ནི་སྐྱིད་རོང་ཇོ་བོ་འཕགས་པ་ཝ་ཏི་བཟང་པོ་དང་ཨ་ནི་ཨ་ཕོ་ཇོ་བོའི་སྐུ་མཆེད་ཨ་ནི་རྩེ་ལོ་ཀེ་ཤྭ་ར་གཉིས་ཕོ་བྲང་པོ་ཏ་ལ་གདན་ཞུ་གནང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དམ་སྐུ་མཚམས་ལ་བཞུགས་པའི་ཁ་ཐུག་ཅིག་ལ་ཨ་ནི་ད་ཇོ་བོ་རིན་པོ་ཆེ་རྩ་ཆེན་པོ་ཡིན་པའི་ལོ་རྒྱུས་ཞུ་གི་ཡོད། ཨ་ནི་ཇོ་བོ་རིན་པོ་ཆེ་གི་ཐུགས་ཀ་ནས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཕེབས། ཨ་ནི་རྒྱ་བཟའ་དང་བལ་བཟའ་ཕེབས་བྱས། ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་འདུག་སེ་གནང་གནང་བ་རེད། དེ་ཟབ་མོ་དག་སྣང་ཟེར། ང་རང་ཚོ་བོད་པའི་ནང་པའི་གི་ཆོས་ལ་ཡང་ཨ་ནི་བརྒྱུད་པ་འདི་ལ་ཡང་ཨ་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར། ད་ཟབ་མོ་དག་སྣང་གི་གྲས་མང་པོ་བྱུང་བ་རེད། ད་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་སྐུ་ཐང་འདི་ཕ་ཆོས་ཐ་མ་དེ་སྐུ་ཐང་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ལྷ་ཚོགས་ཀྱི་རེད། ཨོ་དེ་ཞུ་ཡས་ཡིན། དེའི་བཀའ་དབང་དེ་ནི་ཇོ་བོ་ཝ་ཏི་བཟང་པོའི་ཐུགས་ཀ་ནས་ཆོས་རྒྱལ་ཕེབས་ནས་ཆོས་རྒྱལ་གྱིས་ནི་རྒྱལ་བ་ལྔ་པ་ལ་གནང་ཞིང་ད་ལྟ་བར་རྒྱལ་བ་སྐུ་ཕྲེང་13་ནང་བཞིན་མ་ཉམས་པ་ཞིག་ད་ལྟ་འདུག་སེ་ཡོད་པ་ཞུ་ཡས་ཡིན་ཞེས་ཞུ་ཡས་ཡིན། དེ་ནས་ཨ་ནི་སྐུ་ཕྲེང་བརྒྱད་པའི་ཁ་ཐུག་ལ་ཡང་ད་སྐབས་དེ་དུས་ཨ་ནི་ཇོ་བོ་འཕགས་པ་ཝ་ཏི་བཟང་པོ་ཨ་ནི་ལྷ་ས་ལ་ཡང་ལོ་དགུ་ཙམ་བཞུགས་ཤག་དེའི་རྗེས་ལ་ཡང་བསྐྱར་དུ་ཡང་གང་གི་ཨ་ནི་བཞུགས་གནས་སྐྱིད་གྲོང་ལ་ཕེབས་ནས་ཨ་ནི་བཞུགས་བྱས་པ་ནས་གོང་ས་ལྔ་པ་བོད་པའི་ཁ་ཐུག་ལ་ཡང་ཡང་བསྐྱར་གོར་ཁའི་དམག་བྱུང་ནས་དེའི་ཡས་བྱས་ནས་ཨ་ནི་ཡང་དོན་གྱི་བདག་པོ་ཨ་ནི་རྒྱལ་བ་ལྔ་པ་སྐུ་ཕྲེང་བརྒྱད་པ་ཆེན་པོ་ལ་མར་ཚུར་བཞུགས། ཕལ་ཆེར་ཟླ་བ་དགུ་ཙམ་ལྷ་སར་བཞུགས་བྱས་དེ་ནས་ཡང་བསྐྱར་དུ་ཡར་ཕེབས་པ་རེད་ཟེར་ཞུ་ཡ་ཡིན། དེ་ནས་ཨ་ནི་1959་ལོ་ལ་ཡང་ད་ང་ཚོ་ཚང་མས་མཁྱེན་གསལ་བོད་ལ་དུས་འགྱུར་གྱི་རྐྱེན་པས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ལས་དགེ་འདུན་གྱི་སྡེ་མི་མང་མང་པོ་ཅིག་ང་ཚོ་བཙན་བྱོལ་བལ་ཡུལ་དང་རྒྱ་གར་བཅས་ཕེབས་ཏེ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཆིབས་བསྒྱུར་གྲུབ་པ་ཡིན་ཙང་ཡང་དེ་ནང་བཞིན་བྱས་ནས་ཨ་ནི་རྫོང་ཁ་ཆོས་སྡེ་གྲྭ་ཚང་ཡིན་པས་དེ་ཡང་ཨ་ནི་59་ལོ་ལ་ཡང་ཨ་ནི་རྫོང་ཁ་ནས་ཨ་ནི་བཙུན་མོ་ནོར་བུ་བལ་ཡུལ་བརྒྱུད་ཞིང་རྒྱ་གར་ལ་ཕེབས་པ་རེད། ཕེབས་པའི་ཁ་ཐུག་དེ་ལ་ཡང་ད་གྲྭ་ཚང་ནས་ཨ་ནི་དེ་དགེ་འདུན་པ་བགྲེས་པ་རྣམ་པ་ཚོ་ཡང་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཕེབས་ཕྱི་ཡི་ལྷ་སྐལ་ཨ་ནི་སྐྱིད་གྲོང་འཕགས་པ་ཝ་ཏི་བཟང་པོ་དེ་ཉིད་དང་ད་ག་ནང་བཞིན་རྟེན་སྒྲོལ་མ་གསུང་བྱོན་བཞི་གིས་མཚོན་པའི་ད་སྐུ་བརྙན་གསུང་རབ་གྲངས་ལས་འདས་པ་ཅིག་གདན་འདྲེན་ཞུས་བྱས་ཨ་ནི་རིམ་པས་རིམ་པས་ད་གང་བྱས་སྐྱིད་གྲོང་ནས་ཙུམ། ཙུམ་ནས་ཨ་ནི་ནོར་གླིང། ནོར་གླིང་ནས་གློ། གློ་ནས་ཚུར་བལ་ཡུལ་བརྒྱུད་བྱས་ད་59་ནས་67་བར་དུ་ལོ་8་ཙམ་ཞིག་འགོར་ཤག་ཇོ་བོ་རིན་པོ་ཆེ་བོད་ནས་ཨ་ནི་རྒྱ་གར་ལ་ཕེབས། ཨ་ནི་ད་67་བོད་ཟླ་3་པའི་གི་ཨ་ནི་ཚེས་29་ཡིན་པ་ཨ་ནི་ཇོ་བོ་རིན་པོ་ཆེ་ཨ་ནི་རྡ་རམ་ས་ལ་ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་རྙིང་པ་གསར་པ་ཨ་ཤོ་པ་ལ་གདན་འདྲེན་ཞུ་ཐུབ་པ་བྱུང་བྱས་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ཇོ་བོ་རིན་པོ་ཆེ་ཨ་ནི་རྩ་ཆེན་པོ་ཡིན་པ་དང་ད་ག་ནང་བཞིན་ད་ལྟ་ང་ཚོའི་མི་རབས་གཞོན་པ་དེ་གལ་ཆེ་ཡོད་མ་ཡིན་ནའི་མི་རབས་རྒན་པ་གནས་བརྟན་བགྲེས་སོང་རྣམ་པ་ཚོ་ད་ཞིག་རྒྱ་མི་གི་ཉེན་ཁ་རེད། གོར་ཁའི་གི་ཉེན་ཁ་རེད། རྒྱ་གར་གི་ཉེན་ཁ་དེ་གི་གང་དེ་གི་མང་པོ་ཅིག་ལ་ཡང་སྐུ་ངལ་འཛེམས་མེད་ཐོག་ནས་ཨ་ནི་བོད་སྤྱི་ཡི་ལྷ་སྐལ་ཨ་ནི་འཕགས་པ་ཝ་ཏི་བཟང་པོ་འདི་ཨ་ནི་དགྲ་ལག་ལ་མ་ཤོར་བ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་དམ་ལ་རྟེན་གཙོ་ཐུགས་དམ་གྱི་རྟེན་གཙོ་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཐུབ་པ་ངེད་ཀྱི་ཨ་ནི་ང་ཚོའི་གི་གནས་བརྟན་བགྲེས་སོང་རྣམ་པ་ཚོ་གི་གུས་འདུད་དང་བཀའ་དྲིན་དྲན་བཞིན་པ་ཡིན། ད་ལྟ་འཕགས་མཆོག་ཝ་ཏི་བཟང་པོ་ཨ་ནི་ལོངས་སྐུ་ཐུགས་རྗེ་ཅན་དེ་དང་སྤྲུལ་སྐུ་རྒྱལ་བ་རིན་པོ་ཆེ་གཉིས་ཨ་ནི་གཟིམ་ཆུང་གཅིག་གི་ནང་ལ་བཞུགས་ཏེ་ང་རང་ཚོ་གཞིས་བྱེས་བོད་མི་ཡོངས་རྫོགས་སྐལ་བ་བཟང་པོ་ཅིག་བསོད་ནམས་ཆེན་པོ་ཞིག་བཟོ་གི་འདུག་དེ་མིན་པ་བྱས་ཨ་ནི་སྐྱིད་གྲོང་འཕགས་པ་རིན་པོ་ཆེ་སྐྱིད་གྲོང་ནང་ལ་ལྷག་པ་ཡིན་ན་ཨ་ནི་དུས་རབས་ཨ་ཟེར་བའི་ཁོ་ཚོའི་གི་རིག་གནས་གསར་བརྗེ་ཟེར་ནས་1966་ཁ་ཐུག་ལ་ཡང་ཨ་ནི་ཇོ་བོའི་སྐུ་ཚབ་ཅིག་ཡོད་རེད། ཇོ་ཚབ་ཅིག་ཇོ་ཚབ་དེ་ཨ་ནི་བོད་ལ་ཐག་པ་བཀལ་ནས་མར་འཐེན་བྱས་ནས་སྐྱིད་གྲོང་འཕགས་པ་ནང་དགོང་དག་དེ་ཨ་ནི་རྒྱུག་པ་གཞུས་བྱས་ནས་ཨ་ནི་རྒྱ་མིས་གཏོར་ཡོད་རེད། ད་ཇོ་བོ་རིན་པོ་ཆེ་ལྷག་ཡོད་ན་ད་སྐུ་རྒྱུ་གསེར་དང་དངུལ་དང་དེ་འདྲ་ཡིན་ན་རྒྱ་ནག་ལ་གདན་འདྲེན་ཞུ་དགོས། གཞན་པ་དེ་གའི་གཏོར་བཅོམ་གནང་གི་ཡོད་རེད། དེ་ཙང་ད་ཇོ་བོ་རིན་པོ་ཆེ་གཏོར་ཚར་ཡོད་རེད་ཟེར་བསམ་གྱི་འདུག་དེ་དཔེར་ན་སྤྱན་རས་གཟིགས་རང་བྱུང་ལྔ་ལྡན་རྩ་ཆེན་པོ་དེ་ཡང་གཏོར་བ་རེད་བ། དེ་འདྲ་ཡིན་ཙང་ད་རྒྱ་གར་ལ་གདན་འདྲེན་ཞུ་ཐུབ་ཡོད་དེ་ང་ཚོ་བོད་འབངས་གཞིས་བྱེས་ཡོངས་ཀྱི་ད་བསོད་ནམས་ཀྱི་ཨ་མའི་གི་རྟེན་སྐལ་ཅིག་རེད་བསམ་གྱི་འདུག་ད་ང་ཚོ་ནམ་རྒྱུན་ནས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྤྲུལ་སྐུ་ཐུགས་རྗེ་སྤྲུལ་སྐུ་གི་རྣམ་པ་དང་ཨ་ནི་ཝ་ཏི་བཟང་པོ་ལོངས་སྐུ་གི་རྣམ་པ་ཞིག་ཨ་ནི་ངོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ལ་རྣམ་པ་དེ་ཨ་ནི་འཕགས་པ་ཝ་ཏི་བཟང་པོ་ཞིག་རྒྱུན་དུ་གསོལ་བ་བཏབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ་དང་། ད་ག་ནང་བཞིན་ང་ཚོ་བོད་སྤྱི་པའི་ཐོག་ལ་བསོད་ནམས་བསགས་ཡ་དང་བོད་སྤྱི་པའི་བདེན་དོན་བདེན་མཐའ་གསལ་ཡ་ལ་ཡང་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཨ་ནི་ཇོ་བོ་རིན་པོ་ཆེ་དེ་རྒྱུན་དུ་ནས་ཨ་ནི་དེ་རྒྱལ་གྱི་ཕྲག་པ་གང་ལ་ཡོད། ཨ་ནི་ག་པར་ཕེབས་པ་ཡིན་ན་སྐུ་པར་ཅིག་གདན་འདྲེན་ཞུ་ཞུ་ཅིག་གནང་ཕེབས་ཀྱི་ཡོད་རེད། ད་ནི་སྔོན་མ་ཨ་རི་ལ་སྨན་བཅོས་ལ་ཕེབས་ཁ་ཐུག་ལ་ཡང་སྨན་ཁང་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཇོ་བོ་རིན་པོ་ཆེ་སྐུ་པར་གདན་འདྲེན་ཞུ་ཞུ་ཅིག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་རྒྱུན་དུ་ནས་གསོལ་བ་སྨོན་ལམ་བཏབ་ཡ་ཨ་ནི་གལ་ཆེན་པོ་རེད་ཟེར་ནས་ངས་དེ་ཞིག་ཨ་ནི་འབོད་སྐུལ་ཞུ་རྒྱུ་བྱུང་ཟེར་ནས་ཞུ་ཡ་ཡིན། དེ་ནས་ཨ་ནི་ད་1972ལོ་ལ་ཡང་ཨ་ནི་བོད་མི་སྒྲིག་འཛུགས་རེད། གཙོ་བོ་ཨ་ནི་དེ་ནང་བཞིན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་བཀའ་སློབ་དགོངས་དོན་གྱིས་ཨ་ནི་ཁྱེད་རང་ཚོ་ཙོང་ཁ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་འགྲོ་དགོས་རེད་གསུངས་ནས་བཀའ་ཕེབས་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་འདུག་སེ་བཅར་བ་རེད། ད་སྐབས་དེ་དུས་དགེ་འདུན་པ་གྲངས་24མ་ཞིག་ཡོད་མ་རེད། ཡིན་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ལ་ཕེབས་བྱས། ཨ་ནི་ཐོག་མའི་སྨྱུག་ཁང་རྒྱག་ཡས་རེད། དེ་ནས་ས་ལྷ་ཁང་གཙུག་ལག་ཁང་རྙིང་པ་ཞིག་བཞེངས་གནང་། ཨ་ནི་རིམ་པས་ཨ་ནི་ད་དུས་ཚོད་འཕེལ་རྒྱས་བྱུང་བའི་སྟེང་ནས་ཨ་ནི་འདུ་ཁང་གསར་པ་ཞིག་བརྒྱབ་བྱས་ནས་ཨ་ནི་2004ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུ་ཁང་གསར་པའི་དབུ་འབྱེད་མཛད་སྒོ་ལ་ཚོགས་པ་ལ་ཕེབས་བྱས་ཨ་ནི་དབུ་འབྱེད་མཛད་སྒོ་གནང་ཡས་རེད། ད་ག་ནང་བཞིན་ཨ་ནི་བཅོམ་ལྡན་འདས་དཔལ་རྡོ་རྗེ་དཔའ་བོ་གཅིག་པའི་བཀའ་དབང་གནང་ཡས་ཀྱི་མཚོན་པའི་ད་ཆིབས་བསྒྱུར་རིམ་པ་མང་པོ་ཞིག་གནང་བྱས། ད་ད་ལྟའི་ཆ་ལ་རྒྱ་གར་ལྷོ་ཕྱོགས་ལ་ཡང་དགེ་འདུན་པ་གྲངས་300ཙམ་ཞིག་བྱས་ནས། ཨ་ནི་སྔར་ཨ་ནི་དེ་ཙོང་ཁ་ཆོས་སྡེ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་གདན་ས་ཆོས་གསུམ་གྱི་ཆོས་རྒྱུན་དེ་ཡང་མ་ཉམས་པའི་ཐོག་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ལམ་སྟོན་གཞིར་བཟུང་གིས་ཨ་ནི་གཞུང་ཆེན་ཁག་ལ་སློབ་གཉེར་བཙུགས་བྱས་ནས། ད་ད་ལྟ་ཨ་ནི་དགེ་བཤེས་ཀྱི་རྒྱུགས་སྤྲོད་འགྲོ་དང་འགྲོ་བཞིན་པའི་དགེ་བཤེས་བཏང་དང་བཏང་བཞིན་པ་འདུག་ཅིག་ཆགས་བསྡད་ཡོད། ད་ལྟའི་གནས་སྟངས་རེད། ད་ལྟའི་གནས་སྟངས་ཙོང་ཁ་ཆོས་སྡེའི་གནས་སྟངས་འདི་ལྟ་བུ་ཆགས་ཡས་དེ་ཡང་ཨ་ནི་གཙོ་བོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཨ་ནི་གང་གིས་བཙུགས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རེད་བསམ་པ་ཞིག་དང་། ཨ་ནི་ང་ཚོ་ག་དུས་ཡིན་ན་ཡང་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ཨ་ནི་སྔར་བོད་ས་གནས་སྲིད་གཞུང་སྐབས་ལ་ཡང་ཨ་ནི་༸གོང་ས་ལྔ་པ་ཆེན་པོས་དབུས་ནས་ཀྱི་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་གྱིས་འཚོ་བསྡད་པ་ཞིག་དང་། བཙན་བྱོལ་ལ་འབྱོར་ནས་ཡིན་པ་ཡིན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དང་ཨ་ནི་གང་གིས་བཙུགས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཙོང་ཁ་ཆོས་སྡེའི་གནས་སྟངས་འདི་འདྲ་ཞིག་གྱུར་སོང་བསམ་པའི་བཀའ་དྲིན་རྒྱུན་དུ་དྲན་པའི་ཐོག་ནས་ཨ་ང་ཚོ་རྒྱལ་བ་རིན་པོ་ཆེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཙུགས་གནང་བའི་བོད་མིའི་སྒྲིག་འཛུགས་ཨ་ནི་དེ་བཀའ་སློབ་ལམ་སྟོན་དབུ་འདི་ག་འདྲ་ཞིག་ཞུ་དགོས་པ་ཡིན་ན་ཡང་དེ་ང་ཚོའི་དམ་བཅའ་ཡིན་ཟེར་ནས་ཞུ་ཡ་ཡིན། ད་ངས་ཙོང་ཁ་ཆོས་སྡེ་གི་ལོ་རྒྱུས་སྙིང་བསྡུས་ཞུ་ཡ་ཡིན། དེ་ནས་ཐུགས་རྗེ་གནང་། དེ་ནས་ངས་ཙོང་ཁ་ཆོས་སྡེ་ད་ལྟ་དེ་ཀེ་ན་ཌ་གི་ཨ་ནི་དེ་ད་ལྟ་ཙོང་ཁ་ཆོས་སྡེ་རིག་གཞུང་ལྟེ་གནས་དང་ཆོས་ཚོགས་ཀྱི་ཐོག་མ་ཞུ་དོན་ཞུ་ཡ་ལས་དོན་ཚན་གཉིས་པ་དེ། ད་དེ་ཀྲོ་རོན་ཀྲོ་ལ་ཡང་ཨ་ནི་སྤྱིར་བཏང་ང་རང་ཚོ་བོད་རིགས་མང་པོ་ཞིག་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ད་དེ་རྫོང་ཁ་སྨན་སྟོད་ད་ང་ཚོ་སྨན་སྟོད་བློ་བཟང་ལ་ཞུ་བ་བློ་བཟང་ལ་ཞུ་བ། ཁོང་ཨ་ནི་རྫོང་ཁ་ཡིན་པ་དང་། ད་ནང་བཞིན་ཨ་ནི་སྔར་ས་གནས་སྲིད་གཞུང་གི་སྐབས་ལ་ཡང་ཕ་ཐོག་བུ་ཐོག་ནས་ཨ་ནི་ཙོང་ཁ་ཆོས་སྡེ་གྲྭ་ཚང་གི་མཆོད་ཡོན་བྱེད་སྟངས་ཀྱི་འབྲེལ་བ་གཏིང་ཟབ་ཡོད་པ་དང་། འོ་དེ་བཞིན་ཆགས་བསྡད་ཡོད་པ་ལ། ཨ་ནི་དམིགས་བསལ་གྱི་ཁོང་གི་མི་རྒྱུད་གཅིག་གི་སྟོད་གོར་ཁ་ལ་རྫོང་ཁ་ལ་ཡང་གོར་དམག་སྐབས་ལ་ཡང་དཔའ་བོ་ཅིག་བྱུང་ཞིང་། དཔའ་བོ་དགྲ་བཅོམ་དབང་ཕྱུག་ཞེས་ཁོང་གིས་ཨ་ནི་གོར་ཁའི་དམག་དེ་ལ་འཐབ་འཛིང་བྱས་ནས་མང་པོ་ཞེ་པོ་ཅིག་དཔུང་འཇོམས་བྱེད་ཐུབ་པ་བྱུང་བྱས་ནས་བོད་ཕྱོགས་ནས་ཁོང་རང་ཁོ་རང་ཚོ་གི་མི་རྒྱུད་འདི་ལ་ཡང་ཨ་ནི་སྐུ་དྲག་ནས་ཕུལ་བྱས་འདུག་ཟེར་རེད་ཟེར་ཞུ་ཡས་ཡིན། ད་དེ་ནས་ཨ་ནི་ད་ལྟ་ཇོ་བློ་བཟང་ལགས་ཀྱིས་དབུས་པའི་ད་སྐུ་མཆེད་སྐུ་འཁོར་ད་མནའ་མ་མག་པ་བུ་ཕྲུག་ཚང་མ་ལོག་ཨ་ནི་གྲྭ་ཚང་ལ་དམིགས་བསལ་གྱི་ད་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ཨ་ནི་བློ་བཟང་ལགས་དང་སྐུ་འཁོར་རྣམ་པ་ཚོ་ཡིན་པ་ཡིན་ནའང་གྲྭ་ཚང་འདི་ལ་ཡང་ཆོས་ཚོགས་ཤིག་ཡོད་ན་ཡག་པོ་འདུག་བ་ཟེར། ག་དུས་ཡིན་ནའི་སྔོན་མ་ནས་འདུག་སེ་ལམ་སྟོན་གསུངས་ཡོད་ཡོད། ཨ་ནི་དམིགས་བསལ་གྱི་དེ་ཨ་ནི་ཙོང་ཁ་ཆོས་སྡེ་ཟུར་པ་ད་ལྟ་ཚོགས་གཙོ་ཡང་དག་ལ་དབུས་ནས་མང་པོ་ཅིག་ཞུས་ཡོད་རེད་ལ། ད་གཙོ་ཆེ་ཤོས་ཨ་ནི་ད་སྐུ་ཡི་གསུང་སྒྱུར་ཁོ་ན་ཨ་ནི་ཐུབ་བསྟན་སྦྱིན་པ་ལགས་དེ་ཁེ་ན་ཌ་ལ་ཞུས་ཡོད་རེད། དེ་མིན་པའི་ད་ང་ཚོ་ཟུར་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་སྔོན་མ་དགོན་པ་ལ་བཞུགས་པའི་ཁ་ཐུག་ལ་ཡིན་ན་ཡང་གྲྭ་ཚང་ལ་ཡང་སྐུ་ངལ་ཚད་མེད་བསྐྱོན་བྱས། ད་ཁོ་རང་ད་ལྟ་ཚོགས་གཙོ་ལགས་དང་ཐུབ་བསྟན་སྦྱིན་པ་ཁོང་རྣམ་པ་གཉིས་ཀ་གྲྭ་ཚང་ལ་ཆོས་སྲིད་གཉིས་ཀྱི་ཐོག་ནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཆོས་ཕྱོགས་ཀྱི་སློབ་སྦྱོང་བྱས། ཨ་ནི་གྲྭ་ཚང་གི་དྲུང་ཡིག་གནང་ཡས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ག་ནང་བཞིན་དེ་སོང་བྱས་ནས་ད་ཨ་རི་དང་ཁེ་ན་ཌ་ལ་བཞུགས་པའི་གྲྭ་ཟུར་ཚང་མ་དགོན་པ་ལ་བསྡད་པའི་ཁ་ཐུག་ཧུར་ཐག་པར་ཐག་བྱས། ད་ད་ལྟ་དགོན་པ་ལ་བཞུགས་མེད་པ་ཡིན་པ་ཡིན་ན་ཡང་གྲྭ་ཚང་ལ་སེམས་ཤུགས་བྱས་འདུག་སེ་ཡོད་པ་ཡིན་ཙང་། ངས་ཀྱི་ད་ང་ཚོ་གྲྭ་ཚང་གི་ད་དེ་ཡང་ ཆོས་ཚོགས་ཤིག་ཡོད་ན་ཡག་པོ་འདུག་ཟེར་ནས། ཨ་ནི་ད་བསྟན་འཛིན་ཡང་དག་ལགས་དབུས་པའི་གྲྭ་ཟུར་རྣམ་པ་ཚོ་དེ་ཨ་ནི་གལ་ཆེ། དེ་ང་ཚོ་ཅིག་བཙུགས་ཐུབ་པ་ཡིན་ན་མ་འོངས་པ་ལ་ཕན་ཐོགས་ཡོང་ས་རེད་འབོད་སྐུལ་ཞུས་པ་གཞིར་བཟུང་གིས་ང་ཚོ་དེ་འདྲ་ཞིག་བཙུགས་ཐུབ་པ་ཞིག་བྱས་ནས། ཐོག་མའི་ཨ་ནི་བོད་ཀྱི་ཚོགས་འདུ་དང་པོ་དེ་ཨ་ནི་ང་ཚོ་2018་ཕྱི་ཟླ་10་པའི་ཨ་ནི་ཚེས་8་ཉིན་ཀ་དེ་ཨ་ནི་བློ་བཟང་སྨོན་འདུན་ལགས་ཀྱི་ནང་ལ་ཡང་ཨ་ནི་མཁས་དབང་ཨ་ནི་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གཙོས་རྒྱུན་ལས་ཚོ་དང་གྲྭ་ཟུར་རྣམ་པ་ཚོགས་འདུ་ཚོགས་བྱས་ང་ཚོ་ཚུར་གཏན་འབེབས་བྱས་འདུག་ཟེར་བྱུང་བ་ཞིག་རེད་ཞེས་ཞུ་ཡི་ཡོད། དེ་ནས་ད་ཆོས་ཚོགས་འདིའི་ཨ་ནི་བོད་ཀྱི་ཡིག་ཆའི་ཐོག་ལ་ཡང་ཨ་ནི་ཅིག་མངའ་སྡེ་གཞུང་ལ་ད་ག་ནང་བཞིན་ཨ་ནི་ཁེ་ན་ཌ་གཞུང་ལ་ཡང་དེབ་སྐྱེལ་ཞུ་ཡས་ལ་ཡང་ཨ་ནི་པད་མ་སྨོན་འདུན་ལགས་ཀྱིས་སྐུ་ལས་ཚད་མེད་བསྐྱོན་བྱས། ད་ག་ཚོད་དེ་ལས་ཡག་པོ་ཞེ་པོ་ཅིག་ལམ་ལྷོང་ཐོག་ནས་ད་ལྟ་དེ་བྱས། ད་ལྟ་ཡིན་ན་ཡང་ད་ཡིག་ཆའི་ཐོག་ལ་ཡང་ཕྱག་ལས་གང་འདྲ་ཞིག་གནང་དགོས་ན་ཡང་ད་པད་མ་སྨོན་འདུན་ལགས་ཀྱིས་འདུག་སེ་གནང་བཞིན་པ་རེད་ཟེར་ཞུ་ཡས་ཡིན། དེ་ནས་ད་ད་ལྟ་སྤྱི་བཏང་ཚོགས་ང་ཚོ་དེ་ད་གལ་ཆེན་ཡོད་མ་རེད། ཨ་ནི་ཡིན་པ་ཡིན་ན་ཚོགས་གཙོ་ཡང་ང་དབུས་པའི་ཁོང་རྣམ་པ་ཚོ་གི་དེ་ལ་ཡང་ཚོགས་གཙོ་ཆོས་ཚོགས་དེ་འགན་འཁུར་གནང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ཆོས་ཚོགས་གསར་པ་ཉོ་ཡས་ཀྱི་ཆེད་དུ་ཨ་ནི་དེ་སྐུ་ངལ་སྐྱོན་མཁན་ད་ཚོགས་གཞོན་བསྟན་འཛིན་ནོར་ལྡན་ལགས་སྐུ་ཚེ་ཁང་པ་ཟེར་བའི་རོགས་པ་གནང་ཡས་ཀྱི་ཤ་གང་ཅི་ཐོག་ནས་ཕྱག་ལས་གནང་ཡས་ཁང་པ་གསར་པ་བཟོ་ཡས་ཀྱི་ཆེད་དུ། ཉམས་གསོ་བྱེད་ཡས་ཀྱི་ཆེད་དུ་ཨ་ནི་འགྲོ་བ་གང་ཅི་ག་འདྲ་ཅིག་ཡིན་པ་ཡིན་ན་གྲོས་ཆོད་བཏང་བྱས་ཨ་ནི་ཕལ་ཆེར་ཞེ་པོ་ཅིག་གནང་སོང་། བཀའ་དྲིན་ཆེན་པོ་གནང་སོང་ཞེས། ཨ་ནི་ཆོས་ཚོགས་ཉམས་གསོ་གི་ཆེད་དུ་ཨ་ནི་ཚོགས་ཆོས་ཟུར་པ་རྣམ་པ་ཚང་མ་ལ་ཕྱག་དཔེ་མཉམ་འདེགས་རེད། དེའི་ནང་ནས་དམིགས་བསལ་གྱི་ཡོངས་གྲགས་ཤིག་ཐུབ་བསྟན་ཚུལ་ཁྲིམས་ལགས་ལོ་གཅིག་ལྷག་ཙམ་ཞིག་དུས་ཚོད་བཏང་བྱས་ག་ཆེ་འདུག་བྱས་ད་ད་ལྟ་འདུག་སེ་ཆོས་ཚོགས་མཇལ་ཡས་ཡོད་པ་ཞིག་འདུག་སེ་བྱུང་བསྡད་པ་རེད། འདུག་བྱས་ད་ང་ཚོ་ཆོས་ཚོགས་དོན་ལས་བྱུང་མྱོང་དེ་འདུག་བྱས་ཡིན་ཞེས་ཞུ་ཡས་ཡིན། ད་ཆོས་ཚོགས་བཙུགས་དགོས་ཡ་དམིགས་ཡུལ་དེ་ཨ་ནི་ང་ཚོ་ད་ག་རེ་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ནི་འགྲོ་བའི་སྡུག་བསྔལ་ལྷན་ཅིག་ཏུ། བདེ་བ་ཆེན་པོའི་འབྱུང་གནས་བསྟན་པ་ཉིད་དང་བཀུར་སྟི་ནི། སྤྱད་དེ་ཡིད་མཐུན་རྙེད་གྱུར་ཅིག་འགྲོ་བའི་སྡུག་བསྔལ་སེལ་ནས་ཨ་ནི་སྨན་གཅིག་པོ་དེ་ཨ་ནི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་ཆགས་ཡོད། ད་ག་ནང་བཞིན་ཨ་ནི་དེ་བདེ་བ་ཐམས་ཅད་ཀྱི་འབྱུང་བའི་ཨ་ནི་སྒོ་གཅིག་པོ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཆགས་བསྡད་ཡོད། འོ། དེ་དཔེར་ན་ང་ཚོ་ལ་སེམས་ཅན་གྱི་ས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཡང་རྒྱལ་བའི་ལུང་རྟོགས་བསྟན་པ་ལ་མ་ཞུགས་པ་ལ་ཐབས་ཐོག་ལ་ཡོད་མ་རེད། མཐར་ཐུག་གི་བདེ་བ་ཐོབ། ཨ་ནི་གནས་སྐབས་ཀྱི་བདེ་བ་ག་རེ་ཞིག་ཡིན་པ་ག་ཚད་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་གྱིས་ལ་རག་ལས་བསྡད་ཡོད་པ་ཡིན་ཙང་དེ་ཡུན་རིང་དུ་གནས་ཡས་དང་ཁྱབ་སྤེལ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་བཙུགས་བཞག་པ་ཅིག་དང་། ཨ་ནི་དེ་ཡུན་རིང་དུ་གནས་ཡས་དེ་ད་ཨ་ནི་ང་ཚོ་དེ་ལ་ཡང་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཞུ་དགོས་ཡ་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་གཉིས་པ་དེ་ད་བདེན་པ་ཅིག་བོད་པའི་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་མི་ཉམས་ཨ་ནི་ཅིག་ཞུ་དགོས་ཡ་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གསུངས་པ་ཞིག་བཟུང་ཞིང་། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་བཞག་པ་ནང་བཞིན་གྱི་ང་རང་ཚོ་ཚང་མས་ཀྱི་དབུ་དཀོན་མཆོག་ཞུ་དགོས་ཀྱི་ཡོད་དེ་དོལ་རྒྱལ་དུ་འགྲོ་ཡ་ལ། ད་ཡིན་ཙང་ང་ཚོ་དགོན་པ་ཅིག་དང་ཆོས་པ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གནང་བ་ནང་བཞིན་ང་ཚོ་ཡང་དེ་དགོངས་གཞི་སྒྲུབ་ཡས་ཀྱི་ཆེད་དུ་ང་ཚོ་ཁྱབ་སྤེལ་ཡོང་ཡས་ཀྱི་ཆེད་དུ་ཆོས་ཚོགས་དེ་བཙུགས་བཞག་ཅིག་དང་། ཨ་ནི་དམིགས་བསལ་གྱི་དེ་ལ་ཡང་ད་དེ་ཚུར་ཊོ་རོན་ཊོ་ལ་ཡང་འདུག་སེ་མཐུན་འགྱུར་གནང་མཁན་དེ་རིགས་རེད། ད་ག་ནང་བཞིན་ཝེ་ཏི་ནམ་གྱི་སྦྱིན་བདག་དད་ལྡན་མང་པོ་ཞིག་ཡོད་རེད། བྱས་ཙང་ཞི་བ་ལྷས་བསྟན་པ་སྨན་གཅིག་པུ་བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་། རྙེད་པ་དང་བཀུར་སྟི་ཟེར་ནས་སྦྱིན་བདག་ཨ་ནི་བོད་ཀྱི་ཁག་ཞུ་གི་ཡོད་རེད། བསྟན་པ་ལ་ཡང་ཨ་ནི་བོད་ཀྱི་སྦྱིན་བདག་བྱེད་མཁན་བཀུར་སྟི་ཞུ་མཁན་ང་ཚོ་སྔར་བོད་ལ་ཡིན་ན་ཆོས་རྒྱལ་ཚོས་སྦྱིན་བདག་གནང་ཞིང་འདུག་སེ་བསྟན་པ་ཡུན་རིང་གནས་བྱེད་པ་ད་ལྟ་ང་རང་ཚོ་འདུག་སེ་རྣམ་པ་ཚང་མས་ལ་མཐུན་རྐྱེན་གནང་ཞིང་དེ་གནང་ཡས་དེ་ང་རང་ཚོ་བསྟན་པའི་དོན་དག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ཆོས་ཚོགས་དེ་ཡང་ད་ལྟ་ངས་ལོ་རྒྱུས་ཞུས་པ་ནང་བཞིན་ང་རང་ཚོ་གྲྭ་པ་རེ་ཟུང་ཅིག་བཙུགས་བཞག་པ་མ་ཡིན་པར་གྲྭ་ཚང་རང་གིས་བཙུགས་བཞག་པ་ཅིག་དང་། མ་འོངས་པར་གྲྭ་ཚང་རང་གི་དམིགས་ཡུལ་ཆེན་པོ་ཅིག་ཆགས་པ་ཞུ་བཞག་པ་ཅིག་དང་། ཨ་ནི་ཆོས་ཚོགས་དེའི་ཐོག་ནས་ཡང་ག་རེ་ཅིག་བྱུང་བ་བྱས་ན་ཡང་གྲྭ་ཚང་རང་ལ་ཡང་དེ་ཅིག་ཕན་ཡོད་ཟེར་ཞུ་ཡས་ཅིག་དང་། ད་ལྟའི་ཆ་ལ་ཡིན་ན་ཡང་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གྲྭ་ཚང་གི་ཆོས་ཚོགས་ཚོ་ལ་ཡང་མཉམ་ཞུགས་གནང་གི་འདུག་མ་འོངས་པ་ཡིན་ན་ཡང་ད་མཉམ་ཞུགས་གནང་རོགས་གནང་། ང་ཚོ་དེ་ང་ཚོའི་ངོས་ནས་ཆོས་ཕྱོགས་ཀྱི་ད་ཞབས་རིམ་སྨོན་འདུན་ཞུ་དགོས། ད་ནང་བཞིན་མི་ཞིག་གི་ངས་ཞུ་དགོས་ན་བསྔོ་སྨོན་ཞུ་དགོས། ག་འདྲས་ཅིག་ཡོད་པ་ཡིན་ན་ཡང་ད་ང་ཚོའི་ངོས་ནས་འདུག་བ་ག་འདྲས་ཡིན་ན་ཡང་ཞུ་དགོས་ཡ་དེ་ང་ཚོས་ཞུ་ཡ་འདུག་ཞུ་ཡ་ཡིན། ད་འདི་འདྲ་ཞུ་ཡ་ཅིག་ཡིན་ཞེས་ཞུ་ཡ་ཡིན། ད་དེ་རིང་འདི་ང་ཚོ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཆོས་ཚོགས་ཕྱི་ལོགས་ཕྱི་རྒྱལ་ལ་དང་པོ་དེ་ཆགས་ཡོད་ཡིན་ན་ད་དེ་ཡིན་ཙང་དེའི་ཆེད་དུ་ཨ་ནི་རྒྱབ་སྐྱོར་ལ་ཡང་མི་མང་རྣམ་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། མཐའ་དོན་དེ་ལ་ཡང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དང་འབྲེལ་བའི་ཐོག་ལ་ངས་མཇུག་བསྡུ་ཞུ་ཆོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། Thank you, Rinpoche, for your inspiring words and providing us with a brief overview of Dzongwa Chöde from Tibet to India and to Canada, and also with regards to his commitment to furthering the teachings of Buddhism and also his commitment to His Holiness the 14th Dalai Lama. In addition, Rinpoche provided a thank you, a note of gratitude, and looking around the room, we can see that it's a full house. It's overwhelming with the support, and Rinpoche extended his heartfelt gratitude and appreciation to everybody here who has helped make this day possible. They do say it takes a village, and it really truly does take a village of people to come together with one goal, shared values, and today is no different today. So thank you very much. So we're going to transition to our next item on the agenda. Dzongwa Chöde has produced many dedicated teachers and scholars who have shared its values throughout the world, and our next speaker is one of them. ཟི་ལིང་ཨང་དྲུག་པ། སྐུ་མགྲོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་མཁས་དབང་ཐུབ་བསྟན་སྦྱིན་པ་མཆོག་ནས་གསུང་བཤད་གནང་རྒྱུ། For the Dzongwa Chöde community, our next speaker's presence is highly and especially meaningful. Dr. Thupten Jinpa began his monastic training at Dzongwa Chöde Monastery before continuing his studies at Ganden Monastic University. He later completed a PhD at Cambridge University and has served as principal English translator to His Holiness the Dalai Lama since 1985. He is internationally respected as a scholar, educator, author, and founder of the Institute of Tibetan Classics. Please join me in welcoming and giving a warm welcome to Dr. Thupten Jinpa. ཐོག་མར་ང་རང་ཚོ་བོད་སྣོད་བཅུད་གཉིས་ཀའི་གི་མགོན་སྐྱབས་བླ་ན་མེད་པ། དུས་ཀྱི་ཐམས་ཅད་མཁྱེན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་བཅས། རྫོང་པ་ཆོས་སྡེ་གི་ཆོས་ཚོགས་གསར་པ་དབུ་འབྱེད་ཀྱི་རྟེན་འབྲེལ་མཛད་སྒོ་ལ་ཡང་བཅར་ཐུབ་པ་དེ་དགའ་བོ་བྱུང་། ད་ལྟ་མཁན་ཟུར་རྗེས་གསུངས་པ་ནང་བཞིན་གྱི་མི་མང་པོ་ཞིག་འདིར་ཕེབས་ཤག་ད་ངས་ཞེ་དྲག་རང་ཞུ་ཡས་ཟེར་མཁན་མེད། ད་རྫོང་པ་ཆོས་སྡེ་སྤྱི་བཏང་མ་གཞི་ང་ཚོ་བོད་པའི་གཏམ་དཔེ་ལ་ཡང་ཉིན་གཅིག་ཟས་ན་ཉིན་གཅིག་ཞལ་ཟས་ཞེས་ཡོད་རེད་པ། མི་ཚང་གཅིག་གི་ནང་ལ་ཉི་མ་གཅིག་ཁ་ལག་ཟས་ན་དེའི་ཚོད་ཀྱིས་མི་ཚང་དེར་ཞེན་ཁོག་བྱས་པ་རེད་ཟེར་བཤད་ཚུལ་ཞིག་ཡོད་རེད། ད་དེ་ཡིན་དུས་ག་ལ་ང་རང་སྒེར་པ་ཆ་བཞག་པ་ཡིན་ན་རྫོང་པ་ཆོས་སྡེ་ལ་ཡང་ཐོག་མར་ཆུང་ཆུང་སྒང་ལ་ཡང་ཆོས་སྒོ་མཛད་ཆོས་སྒོ་ཞུགས་བྱས་གྲྭ་པ་བྱེད་ས་རྫོང་པ་ཆོས་སྡེ་རེད། རྫོང་པ་ཆོས་སྡེ་ལ་ཡང་གྲྭ་པ་བྱས་པའི་རྐྱེན་གྱིས་གང་ལྟར་སློབ་གྲྭ་དཀྱུས་མ་ལ་མ་ཕྱིན་པ་བྱས་གྲྭ་པའི་ལས་ཀ་གྲྭ་པའི་ལམ་ཁར་འགྲོ་བྱས་རིམ་པས་གང་ལྟར་མ་འོངས་པ་ལ་ཡང་གཞུང་ཆེན་སློབ་སྦྱོང་བྱེད་ཡག་དེ་འདྲའི་གི་གོ་སྐབས་བྱུང་བ་འདི་ཐོག་མར་རྫོང་པ་ཆོས་སྡེ་གྲྭ་པ་བྱས་པའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཙང་རྫོང་པ་ཆོས་སྡེ་ལ་ཡང་ཆུང་ཆུང་ནས་འབྲེལ་བ་ཡོད་རེད་ལ། ཨ་ནི་མ་གཞི་སོ་སོའི་སྐྱེས་སའི་ལུང་པའི་ཆ་ནས་བྱས་པ་ཡིན་ན་སྐྱེས་ས་རྫོང་དགའ་ཡིན་དུས་ག་ལ་ཡང་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ལན་དེ་ད་རྫོང་པ་ཆོས་སྡེ་དེ་ད་ལྟ་མཁན་ཟུར་བྱམས་པ་བཟོད་པ་ལགས་ཀྱིས་གསུངས་སོང་། གང་ལྟར་ཅིག་བོད་ཁུལ་ལ་ཡང་དགོན་པ་རྙིང་གྲས་ཤིག་ཆགས་བསྡད་ཡོད་རེད། གནད་ཡོད་དགོན་པ་ཆགས་ཡོད་རེད། ལྷག་པར་དུ་སྟོད་ཁུལ་ལ་ཡང་དགོན་པ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ལྟ་བོད་ཀྱི་རྟེན་གཙོ་སྐྱིད་རོང་ཇོ་བོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བྱས་སྐྱིད་རོང་ཇོ་བོའི་གནས་བདག་ཆགས་ཀྱི་ཡོད་རེད། ཨ་ནི་དུས་རབས་17པ་ནས་བཟུང་སྟེ་རྒྱལ་མཆོག་ལྔ་པའི་སྐུ་དུས་ནས་དགེ་ལྡན་པའི་ཆོས་ཁུལ་དུ་ཚུར་བསྒྱུར་བ་ནས་བཟུང་བྱས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་གྱི་འབྲེལ་བ་ཆགས་བྱས་དེ་འདྲ་ཡོད་དེ་ཡིན་དགོན་པ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡོད་དུས་ག་ལ་ཡང་ལོ་རྒྱུས་ཀྱི་ཆ་ནས་གང་ལྟར་ཅིག་དགོན་པ་རྙིང་གྲས་དེ་འདྲ་ཡོད་དུས་ག་ལ་ཡང་བོད་སྤྱི་པ་དང་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། འདི་ནང་བཞིན་གྱི་དཔེར་ན་རྒྱལ་མཆོག་ལྔ་པ་ཆེན་པོའི་གསང་བ་རྒྱ་ཅན་གྱི་ནང་ལོགས་ལ་ཡང་དམིགས་བསལ་གྱི་སྤྱན་རས་གཟིགས་དང་འབྲེལ་བ་ཡོད་པའི་གི་དག་སྣང་གི་ད་ལྟ་མཁན་ཟུར་བྱམས་པ་བཟོད་པ་ལགས་གསུངས་སོང་། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་རེད། དེ་མིན་གྱི་གང་ལྟར་ཅིག་སྤྱན་རས་གཟིགས་དང་འབྲེལ་བ་ཡོད་པའི་གི་ བྱེད་སྟངས་ཁ་ཤས་ཅིག་ག་ད་སྐྱིད་གྲོང་ཆོས་འཁོར་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ཡ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་སྐུ་རྟེན་གྱི་ནང་ལོགས་ནས་རྩ་ཆེ་ཤོས་དེ་ད་ལྷག་པ་དེ་སྐྱིད་གྲོང་ཇོ་བོ་ཆགས་བསྡད་ཡོད་རེད་བ། སྐྱིད་གྲོང་ཇོ་བོ་ཆགས་བསྡད་ཡོད་རེད། ཨ་ནི་སྐྱིད་གྲོང་ཇོ་བོ་དེ་ད་ཇོ་བོ་ཝ་ཏི་ཟེར་གྱི་ཡོད་རེད། ད་ང་རང་ཚོ་ཕལ་སྐད་ལ་ཚང་མས་སྐྱིད་གྲོང་ཇོ་བོ་སྐྱིད་གྲོང་ཇོ་བོ་ཟེར་གྱི་ཡོད་རེད་བ། ད་ལྟའི་གང་ལྟར་རྫོང་དགའ་ཆོས་སྡེ་སྐུ་ལས་བསྐྱོན་བྱས་གང་ལྟར་གང་རྒྱ་གར་ལ་གདན་འདྲེན་ཞུ་ཐུབ་བྱུང་བ་རེད། ཞུས་ནས་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་རང་ལ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནང་ཡོད་པ་ཙམ་དུ་མ་ཟད་པའི་ད་ནི་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་སྒོམ་སྐྱོན་ཨ་ནི་ཅིག་ཉམས་བཞེས་གནང་ས་གི་བཞུགས་གདན་འཇགས་ས་གི་ཁྲི་ནས་ཀྱི་མདུན་གྱི་ད་ལྟ་ཅིག་མཆོད་ཁང་ཁོ་རའི་ནང་ལོགས་ལ་ཡང་རྟེན་གཙོ་འདུག་ང་མཇལ་མྱོང་། ངས་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡེ་ཤུ་གི་བླ་མ་ད་ནི་དེ་Archbishop Desmond Tutu ད་ཁོ་རང་གྲོངས་པ་རེད། དེ་ཨ་ཧྥི་རི་ཀ་གི་བླ་མ་སྐད་གྲགས་ཆེན་པོ་ཅིག་རེད། དེ་དང་སྐུ་མདུན་ཞེ་དྲག་ཐུགས་ཉེ་པོ་རེད། ཐུགས་གཤིས་ཉེ་པོ་བྱས་བྱས་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཡང་ཉི་མ་ལྔའི་རིང་ལ་བཀའ་མོལ་བགྲོ་གླེང་གནང་བྱས་སེམས་ཀྱི་ཞི་བདེ་དང་ཨ་ནི་ད་ལྟ་ཅིག་ཆོས་ཀྱི་བསླབ་བྱ་དང་བཟང་པོའི་ཡོན་ཏན་དང་དེ་ཚོའི་སྐོར་ལ་ཡང་ཉི་མ་ལྔ་རིང་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་བགྲོ་གླེང་གནང་བྱས་ཨ་ནི་རྗེས་མ་ཕྱག་དེབ་འདོན་ཡོད་རེད། Book of Joys ཅེས་ཨ་ནི་རྣམ་པ་ཚོ་ཁ་ཤས་ཀྱིས་གཟིགས་ཡོད་ཀྱི་རེད། Mission Joys ཅེས་བྱས་གློག་བརྙན་ཅིག་ད་བཟོས་སོང་ང་། ད་འདི་ཁོ་རང་ཕ་གིར་བགྲོ་གླེང་གནང་པའི་ཉི་མ་གཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་རང་ལ་ཡ་ཨ་ནི་ཞལ་འདོན་མཉམ་པོ་གནང་བ་རེད། ཞལ་འདོན་མཉམ་པོ་གནང་དུས་སྐབས་ལ་ཁོ་རང་གིས་ད་ནི་དེ་ཡེ་ཤུ་གི་ཁོ་རང་གི་ཆོ་ག་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡུ་ཁ་རི་སི་ཟེར་བྱས་པ་ཅིག་དེ་ཡུ་ཁ་རི་སི་ཅིག་དམིགས་བསལ་གྱི་ཆོ་ག་བྱས་ཡོད་ཅིག་ཡོད་རེད། ད་ཁོ་ཚོ་ཞེ་དྲག་གནད་འགག་ཆེན་པོ་བརྩི་གི་རེད། ཁོ་ཚོ་ཞིག་དེ་གཞུག་གུ་དེ་ལ་ཡ་ཆང་ཆུང་ཆུང་ཞིག་ཁྱུག་ཙམ་ཞིག་ཏོག་ཙམ་ཞིག་འཐུང་བ་དེ་ནས་ཁོ་རང་གི་བག་ལེབ་སྒོར་སྒོར་ཞིག་ཡོད་རེད། དེ་འདྲའི་ཟ་ཡ་གི་ཅིག་འབྲེལ་བ་ཡོད་བསྡད་པའི་གི་ད་ཡེ་ཤུ་གི་གང་ལྟར་སྐུ་དང་ཁྲག་ཅེས་བྱས་དེ་འདྲའི་བསམ་བཏང་བྱས་སྔགས་ཀྱི་མཆོད་པ་ནང་བཞིན་ཅིག་ཡོད་རེད། འདི་ཁོ་རང་གི་དེ་བྱས་ཨ་སྐྱབས་མགོན་རིན་པོ་ཆེ་གིས་ནི་སྒོམ་བྱས་མཉམ་པོ་སྐྱོན་གནང་། དེ་དུས་སྐྱིད་གྲོང་ཇོ་བོ་ད་ནི་མདུན་དེ་ཡོད་ཙང་སྐྱབས་མགོན་རིན་པོ་ཆེ་སྐྱིད་གྲོང་ཇོ་བོའི་འོ་རྒྱུས་བཀའ་གནང་སོང་། ད་དེ་དུས་ང་དེ་གསུང་ཞབས་ཡོད་རེད་པ། སྐྱིད་གྲོང་ཇོ་བོ་དེ་དང་པོ་དེ་དགོན་པ་ཁོ་དེ་ངའི་སྐད་སྒྱུར་དེ་གི་དགོན་པ་དེ་རེད་གསུངས་སོང་། སྐད་སྒྱུར་དེ་དགོན་པ་རེད། དེ་ནས་རྫོང་དགའ་ཆོས་སྡེ་མར་རྡ་རམ་ས་ལ་ནས་མར་ལྷོ་ཕྱོགས་སྤོས་པའི་སྐབས་ལ་ཡ་ངས་སྐྱིད་གྲོང་ཇོ་བོ་ལ་ཡ་ཐུགས་ཐག་ཞུས་བྱས་ཐུགས་དམ་གནང་བ་ཡིན། ནི་མར་རྫོང་དགའ་ཆོས་སྡེ་མཉམ་པོ་མར་ལྷོ་ཕྱོགས་ཕེབས་ཀྱི་ཡིན་པ། དེར་བཞུགས་གནང་གི་ཡིན་པ་ཟེར་བྱས་ནི་ཐུགས་དམ་གནང་བྱས་ནི་དེར་བཞུགས་ཡ་བྱས་བྱས་ཐུགས་དམ་བབས་སོང་། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཞལ་བཞེས་གནང་བྱས་ཕལ་ཆེར་འདི་ད་ནི་ཡེ་ཤུ་བླ་མ་དེ་ལ་གཅིག་བྱས་ན་ང་དེ་གྲགས་ཅན་གྱི་མི་ཡིན་ཙང་དེ་ང་མཉམ་པོ་བསྡད་ཡ་གི་དེ་ཐུགས་འདུན་ཆེ་བ་བྱུང་བ་ཡིན་ས་རེད་ཟེར་ཞལ་བཞེས་གནང་སོང་། ཞལ་ཤོབ་གནང་སོང་། དེ་འདྲ་ཡོང་དུས་ག་ལ་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྐུ་ཐོག་འདི་གའི་རྫོང་དགའ་ཆོས་སྡེ་ལ་དམིགས་བསལ་གྱི་ཐུགས་མཉེས་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཡོད་པ་དེ་གང་ལྟར་ད་ལྟ་བརྙན་ཐུང་ནང་ལ་གཟིགས་སོང་ང་། ད་དེ་འདྲའི་གི་ཐོག་ནས་གང་ལྟར་རྫོང་དགའ་ཆོས་སྡེ་དེ་དམིགས་བསལ་གྱི་གནད་འགག་ཆགས་བསྡད་ཡོད་རེད། ན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་གྱི་དགེ་ལྡན་པའི་བསྟན་པ་ལ་ཆ་བཞག་པ་ཡིན་ནའི་ད་ལྟ་དེ་རྗེ་རིན་པོ་ཆེ་གི་རྒྱུད་སྡེ་གི་བཤད་རྒྱུད་ནང་ལོགས་ལ་ཡང་ནི་གཤིན་རྗེ་གཤེད་ཆོས་སྐོར་ལ་ཡང་གཤིན་རྗེ་གཤེད་དམར་དང་དགྲ་ནག་ཟེར་བྱས་གཉིས་ཡོད་རེད། ད་ད་ལྟ་ཡོངས་གྲགས་འཇིགས་བྱེད་ལྷ་13་དང་འཇིགས་བྱེད་དཔའ་བོ་གཅིག་པ་དེ་ག་དེ་ང་རང་ཚོ་ད་དབང་ལུང་མན་ངག་དང་རྒྱུན་ལ་ཤ་ཆ་ཚང་ཡོད་རེད་པ། ད་གཤིན་རྗེ་གཤེད་ཀྱི་ཆོས་སྐོར་ནས་དགྲ་ནག་དང་གཤེད་དམར་གཉིས་པོ་དེ་བར་ལམ་གཅིག་ལ་ཡང་ག་ད་ལྟ་བརྒྱུད་པ་ཆད་པའི་བཟོ་ཅིག་བྱུང་རྗེས། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་རྫོང་དགའ་ཆོས་སྡེ་ལ་དམིགས་བསལ་བཀའ་གནང་ནས་ཨ་ནི་གཤིན་རྗེ་གཤེད་ཀྱི་གཤེད་དམར་དང་དགྲ་ནག་གི་ཆོས་སྐོར་གྱི་གང་ལྟར་དམིགས་བསལ་མི་སྒེར་བཀའ་དབང་ཅིག་དང་མི་སྒེར་གནང་། ཨ་ནི་འདིའི་གི་སྒྲུབ་ཐབས་དང་འདི་གའི་ཚང་མ་བསྐྱར་གསོ་གནང་བྱས་འདི་འདྲའི་གི་ཆ་ནས་དགེ་ལྡན་པའི་བསྟན་པ་ལ་དམིགས་བསལ་གྱི་ཡང་གང་ལྟར་མཛད་རྗེས་ཆེན་པོ་ཆགས་པ་རེད། འདི་འདྲའི་གི་ད་དེ་ཚོའི་གི་ཐོག་ནས་རྫོང་དགའ་ཆོས་སྡེ་ལོ་རྒྱུས་ཀྱི་ཆ་ནས་གནད་འགག་ཆེན་པོ་རེད། ཨ་ནི་ང་རང་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་གང་ལྟར་ཞེ་དྲག་སྙིང་ཉེ་པོ་ཡོད། ད་ཅིག་ང་ཡང་ལས་ཀ་མང་པོ་ཡིན་ཙང་དམིགས་བསལ་ཁ་ཡོད་ལག་ཡོད་ནི་ངས་ཞབས་ཕྱི་ཞེ་དྲག་ཞུ་ཐུབ་ཀྱི་མི་འདུག་ཐོག་མར་དེ་ཆོས་ཚོགས་བཙུགས་པའི་སྐབས་དེ་ངས་ཞུས་པ་ཡིན། ད་ང་ལ་བྱ་ར་ཚ་པོ་རེད། ངས་མིང་རུ་གསལ་ཁ་བྱས་པས་ནི་ངས་ཐུགས་ཕན་གསོས་ཀྱི་མ་རེད། ཨ་ནི་སྐབས་མཚམས་སྐབས་མཚམས་ལ་ཡང་བཀའ་འདྲི་གནང་ཡ་ཡོད་རེད། ཡོད་ན་ཡང་ངས་ཞུ་ཆོག་ཟེར། ད་ང་ཇུས་གཏོགས་མང་པོ་ཞིག་བྱེད་མཁན་གྱི་མི་ཅིག་ཡིན་དུས་ག་ལ་ཉམས་མྱོང་རེ་ག་ལ་གང་འཚམ་ཅིག་ཡོད་རེད་པ། དེ་འདྲའི་ཐོག་ནས་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་ངས་ཞུས་པ་ཡིན། དེ་ད་ལན་དེ་ཆེད་མངགས་ད་ལྟ་ཆོས་ཚོགས་བཙུགས་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་དེ་དངོས་གནས་ད་ནས་མཁན་ཟུར་རང་གིས་སྐུ་ལས་བསྐྱོན་སོང་། སྐུ་ལས་བསྐྱོན་སོང་། ཨ་ནི་ད་ནི་དེ་ལྷག་པར་དུ་ཊོ་རོན་ཊོ་དེ་ཡང་གནད་འགག་ཞིག་མཐོང་འདུག་གང་ཡིན་ཟེར་ན། ད་ང་རང་ཚོ་རྒྱ་གར་ཕྱི་ལོགས་ལ་ཡང་བོད་མིའི་གཞིས་ཀ་ཆེ་ཤོས་ཅིག་ཕལ་ཆེར་དེ་ཆགས་ཀྱི་ཡོད་རེད་ལ། ཊོ་རོན་ཊོ་ཆགས་ཀྱི་ཡོད་རེད། ཊོ་རོན་ཊོ་གཡས་གཡོན་གྱི་ས་ཁུལ་ལ་ཡ་ད་Greater Toronto ཟེར་བ་ད་ཊོ་རོན་ཊོ་ཚང་མ་འཛོམས་ཡོང་དུས་སྐབས་ཕལ་ཆེར་ད་གྲངས་ཀ་རྩིས་མཁན་བྱུང་ཡོད་མེད་མི་ཤེས་ཏེ་ཁྲི་ལོངས་ཀྱི་ཡོད་ཅིག་འདུག་ད་བོད་མི་ཁྲི་ལོངས་དུས་སྐབས་ང་རང་ཚོ་བོད་པའི་ཆ་ནས་བཤད་ན་ཡང་མི་འབོར་ཆེན་པོ་རེད་བ། མི་འབོར་ཆེན་པོ་ཡིན་དུས་སྐབས་དེ་གངས་ཅན་ཆོས་ལྡན་གླིང་ཡོད་རེད། ཡོད་པ་ཡིན་ཙང་གཞོན་སྐྱེས་མང་པོ་ཚོ་མི་རབས་ནས་མི་རབས་བོད་སྐད་བོད་པའི་སྤྱི་ཚོགས་ནང་ལོགས་ཚང་ཡ་ད་ལྟ་སྤྱི་བཏང་མ་གཞི་ད་གྲམ་བསྡད་ཀྱི་ཉེན་ཁ་ད་ཏོག་ཙམ་ཡོད་རེད། ཡིན་ནའི་ད་གང་ལྟར་ཅིག་ཚོགས་པ་ལོགས་སུ་བཙུགས། གངས་ཅན་ཆོས་ལྡན་གླིང་ཚོགས་པ་ལོགས་སུ་བཙུགས། ཨ་ནི་ཚོགས་ཁང་ཆེན་པོ་རེད་ཤག་ཚོགས་ཁང་ཆེན་པོ་ཡིན་དུས་ག་ལ་ཕ་གིར་ཡང་གང་ལྟར་ཚོགས་ད་ཐམས་ཅད་ནོར་བུ་ལགས་དེ་ཕེབས་འདུག་བ། ནོར་བུ་ལགས་དཔེ་གང་ལྟར་བློ་ཁོག་བསྩལ་གནང་བྱས་ཕ་གིར་གཟིགས་པ་རེད། ད་ཐོག་མར་གཟིགས་དུས་ག་ལ་ཡ་ནོར་བུ་ལགས་ལ་ཡ་སྐྱོན་བརྗོད་གནང་མཁན་ག་ལ་གང་འཚམ་བྱུང་སོང་། ད་ཁ་ནས་ཁ་ཡོང་མ་རེད་བ། ད་འདི་འདྲའི་བློ་ཁོག་ཆེན་པོ་ཞིག་འུར་བྱས་ནས་ག་འདྲས་ཁུངས་སྐྱེལ་རེད་ཟེར་བྱས་ཐོག་མར་སྐུ་ངལ་འཕྲད་པ་རེད་དེ། ད་ལྟའི་ཆར་བྱས་ཡོང་དུས་ག་ལ་དངོས་གནས་དྲང་གནས་ཀྱི་མཛད་རྗེས་ཆེན་པོ་རེད་འདུག་བ། འདི་ཞེ་པོ་ཡག་པོ་བྱུང་སོང་། ད་དེ་འདྲའི་གི་ཆ་ནས་ད་སྤྱི་པའི་ཐོག་ནས་ཕ་གིའི་ག་ད་ཅིག་ཉིན་མཇུག་གཟའ་མཇུག་སློབ་གྲྭ་ཚོགས་ཡ་རེད། ཨ་ནི་ཟློས་གར་བསླབ་ཡ་རེད། གཞས་བསླབ་ཡ་རེད། སྐད་བསླབ་ཡ་རེད། ཨ་ནི་རྒན་པ་ཚོ་ཡིན་ནའི་ཕར་ཚུར་མི་ཐོག་གཞོན་པ་དང་མཉམ་དུ་འགྲོགས་འདྲིས་བྱེད་སའི་གོ་སྐབས་ཕ་གིར་ཡོད་རེད། ད་ཆོས་ཕྱོགས་ཀྱི་ཆ་ནས་ད་ག་འདྲ་ཅིག་ཡང་མི་སྟོང་ཕྲག་མང་པོ་འཛོམས་ས་ལ་ཡ་ཡང་ག་ཅི་ནས་མི་མང་པོ་ཅིག་ཚུད་མ་ཚུད་ཉེན་ཁ་ཡོད་རེད། འདི་ཡིན་དུས་ང་རང་ཚོ་ད་རྫོང་ཁ་ཆེས་མཐོའི་ཆོས་ཚོགས་ནས་དེ་མིན་འདུག་བ། གྲྭ་ཚང་ཆེ་ཁག་གི་ཆོས་ཚོགས་མང་པོ་འདུག་བ། འདི་ཚུགས་ཐུབ་པ་དེ་ངས་ཡག་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ཁོ་མོ་ཅིག་ང་ཚོ་མི་དེ་མི་ལ་ཡ་ཀོ་མུ་ནི་ཊི་དགོས་ཀྱི་ཡོད་རེད། ད་སོ་སོ་དང་འབྲེལ་བ་ཡོད་སའི་སྙིང་ཉེ་པོ་ཡོད་སའི་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ལ་ཡ་ང་ཚོ་ནུབ་ཕྱོགས་ལ་ཡ་བསྡད་མཁན་ཚོ་གི་ནུབ་ཕྱོགས་སྤྱི་ཚོགས་ཀྱི་ལེགས་ཆ་དེ་ང་ཚོས་ལེན་དགོས་ཡོད་རེད་བ། ཡང་ནུབ་ཕྱོགས་སྤྱི་ཚོགས་ཀྱི་ཞན་ཆ་ཅིག་ཡོད་རེད། ཞན་ཆ་དེ་གི་དེ་ང་ཚོ་དགོས་ཀྱི་ཡོད་རེད། ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ཞན་ཆ་ཅིག་ག་རེ་ཡོད་ཟེར་ན། ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡ་སོ་སོ་སྒེར་གྱི་རང་དབང་གི་ཐོག་ནས་བསྡད་ཡག་དེ་རྩལ་འདོན་ཞིག་བྱས་པ་ཡིན་ཙང་མི་མང་པོ་ཅིག་ལོན་ལི་ཡོད་རེད། ཡུལ་པོ་ཡོད་རེད། ད་ཅིག་སྐད་ཆ་བཤད་ས་མེད་པ། བློས་འཁེལ་ས་མེད་པ། བློས་བཞག་ས་མེད་པ། དེ་ནས་རྗེས་མ་ད་ལྟ་འདི་དཔེར་ན་ཆ་བཞག་པ་ན་ཨ་རི་ལ་ཡ་ཉམས་ཞིབ་པ་གིས་དྲི་བ་དྲིས་ལན་བྱེད་ཡོང་དུས་སྐབས་ལ་ཡ། བློས་ད་ལྟ་སྙིང་ཉེ་པོ་བྱས་ནས་སྐད་བཤད་ས་མེད་དེ་མཁན་གྱི་གཅིག་ཀྱང་མེད་དེ་མཁན་གྱི་བརྒྱ་ཆ་25་ཙམ་ལ་བརྒྱ་ཆ་25་ཙམ་ལ་འདུག་ལ་ས་ཡ་མང་པོ་གི་མི་ལ་ཡ། སོ་སོ་སྙིང་ཉེ་པོ་བྱས་བྱས་སྐད་བཤད་ས་བློས་འཁེལ་ས་རྩ་ནས་མེད་པ་དེ་ཆགས་ཀྱི་འདུག་དེ་ཆགས་ཀྱི་ཡོད་རེད། ཡུལ་པོ་ཆགས་ཡ་དེ་ཉེན་ཁ་ཆེན་པོ་རེད། ཨ་ནི་ཡུལ་པོ་བྱུང་བ་ཡིན་ན་སེམས་ཀྱི་ན་ཚ་དེ་བྱེད་ཡག་པོ་འདུག་ད་སེམས་ནད་མང་པོ་ཅིག་ཡོད། མི་ལ་བློས་འཁེལ་ས་མེད་པ་བྱས་ན་ང་ཚོ་མི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་གི་འདུག་བ། སྤྱི་ཚོགས་སེམས་ཅན་རེད། ང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་བ། སྤྱི་ཚོགས་ཀྱི་སེམས་ཅན་ཟེར་མཁན་དེ་མི་དང་མི་ཕན་ཚུན་འབྲེལ་བ་དང་གཅིག་གིས་གཅིག་ལ་བློས་འཁེལ། ད་ཡང་འབྲེལ་བ་བྱེད་པའི་སྐབས་ལ་དཀའ་ངལ་ཡོད་རེད། ཡག་པོ་ཡོང་གི་རེད། ད་ནི་འདི་བཀའ་གདམས་པའི་བླ་མ་ཞིག་གིས་གསུང་གི་ཡོད་རེད། མིས་མི་ལ་ཡ་འཁྲུག་པ་མ་རྒྱག་ན་སུ་ལ་འཁྲུག་པ་རྒྱག་དགོས་རེད། རེད་བ། ད་མི་གིས་སེམས་ཅན་ལ་འཁྲུག་པ་རྒྱག་ཡ་ཟེར་མཁན་མེད་པ། ཁོ་རུ་ཅིག་སྙིང་ཉེ་པོ་ཡོད་མཁན་ཚོ་དེ་ཕར་ཚུར་རྩོད་ཤོར་གི་རེད། ད་མིས་མི་ལ་ཡ་རྩོད་པ་མ་རྒྱག་ན་སུ་ལ་རྩོད་པ་རྒྱག་དགོས་རེད་གསུང་ཡ་དེ་གནད་འགག་རེད། དེ་ཡིན་དུས་ག་ལ་ང་ཚོ་ཅིག་བོད་པའི་སྤྱི་ཚོགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ། ད་ལྟ་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ཁོངས་གཏོགས་ཡིན་དུས་ག་ལ་ཡང་ང་རང་ཚོ་ཡུལ་པོ་ཞིག་བྱས་མི་ཧང་རང་ཅིག་བསྡད་ཡ་དེ་ང་ཚོ་གཤིས་ཀ་ལ་ཡོད་མ་རེད། མེད་པ་ཡིན་དུས་ག་ད་དེ་ཧང་རང་ཅིག་བསྡད་མེད་དུས་ག་ལ་ཁོ་ཚོགས་པ་ཅིག་དང་བསྡད་བྱས། དེ་ཡིན་དུས་ག་ད་དཔེར་ན་དེ་ཆ་བཞག་པས་ན་ང་རང་ཚོ་ད་ཅིག་རྫོང་ཁ་ཆེས་མཐོ་དང་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་དེ་ངེད་ཀྱི་ད་ལྟ་མི་རྒྱུད་མང་པོ་ཡོད་རེད། གྲྭ་ཟུར་ཆ་བཞག་པས་ད་གྲྭ་ལོག་ཟེར་ན་དེ་བདེ་པོ་མི་འདུག་ད་གྲྭ་ཟུར་ཟེར་ཆ་བཞག་ད་ང་རང་དེ་ན་ཚུད་དགོས་ཡོད་རེད། ད་གྲྭ་ལོག་ཟེར་ན་གྲྭ་ལོག་ཟེར་ན་དེ་རང་བདེ་པོ་མི་འདུག་ད་གྲྭ་ཟུར་ཟེར་ཆོག་ད་དེ་ཚོགས་པ་ནང་ཆ་བཞག་པས་དེ་ཆ་གྲྭ་ཟུར་ག་ལ་གང་འཚམ་ཡོད་རེད། ད་ཁ་ནིའུ་ཡོག་ཏུ་བ་ནས་ཚུར་ཕེབས་ཤག་ཨ་ནི་མི་ཐོག་རྙིང་པ་ཆ་བཞག་ཡོད་ན་དེ་སྨན་རབས་རྩོད་པ་བློ་བཟང་ལགས་དེ་ཕེབས་ཤག་སྔས་མ་རྫོང་ཁ་ཆེས་མཐོ་ལ་ཡ་དྲུང་ཡིག་བྱས་པའི་སྐབས་དེ་དེ་ལོ་17་18་19་བྱུང་བ་རེད། དྲུང་ཡིག་བྱས་པའི་སྐབས་ལ་ཡ་བློ་བཟང་ལགས་ཀྱིས་རྫོང་ཁ་ཆེས་མཐོ་ལ་ཡ་ཞལ་འདེབས་གནང་བཞག་པ་གི་བྱུང་འཛིན་ངས་མང་པོ་བཏང་མྱོང་། སྨན་སྟོད་བློ་བཟང་སྨན་སྟོད་བློ་བཟང་བྱས་བྱས་ད་དེ་ད་ལྟ་ཅིག་མི་ཐོག་ནས་མི་ཐོག་འབྲེལ་བ་ཡོད་བསྡད་པའི་གི་སུ་དེ་གི་དེ་སོ་སོ་འབྲེལ་བ་དེ་གི་དེ་མི་རྒྱུད་ནས་མི་རྒྱུད་ཉར་ཐུབ་ན་ཡག་པོ་ཡོད་རེད། ད་དེ་གའི་འབྲེལ་བ་དེ་གའི་དེ་ལས་ཀྱི་བཟོ་རྒྱུ་སོ་སོ་བདམས་བྱས་བཟོ་རྒྱུ་མ་རེད། དེ་ཙང་ང་ཚོ་ལས་འབྲས་ཁས་ལེན་མཁན་ཡིན་ཚར་དུས་ག་ལ། དཔེར་ན་ང་ཅི་ལྟར་རྫོང་ཁ་ལ་སྐྱེ་ཡས་དེ་ལས་ཀྱི་ཐོག་ནས་སྐྱེ་བ་རེད་མ་གཏོགས་ང་རྫོང་ཁ་སྐྱེ་གི་ཟེར་བདམས་ཁོ་རང་མེད་པ་ཡོད་མ་རེད། དེ་ཙང་ཅིག་དེ་སོ་སོ་ལུང་པ་དང་འབྲེལ་བ་ཡོད་པའི་དགོན་པ་དང་ཆོས་བརྒྱུད་དང་དེ་གའི་དེ་སོ་སོ་ལས་དང་འབྲེལ་བ་ཡོད། ང་ཚོ་ལས་འབྲས་ཁས་ལེན་མཁན་བྱས་ན་ལས་དང་འབྲེལ་བ་ཡོད་པ་དེ་ལ་ང་ཚོ་བརྩི་ན་ཡག་པོ་ཡོད་ལ། བརྩི་ན་ཡག་པོ་ཡོད་ལ། བརྩི་བརྩི་བྱས་ཨ་ནི་ཅིག་དེ་སོ་སོ་དང་དམིགས་བསལ་གྱི་འབྲེལ་བ་ཡོད་མཁན་དེ་ཚོ་ཡང་བརྩི་དང་བླངས་བྱེད་མཁན་མང་པོ་འདུག་དང་བླངས་ཇི་ཙམ་གྱིས་བྱེད་ཐུབ་མེད་ན་དེའི་ཚོད་ཀྱིས་སོ་སོ་ལས་ཁེ་ཕན་ཡོད་པ་རེད། དེ་ད་ལྟ་ ནུབ་ཕྱོགས་ཀྱི་ཚན་རིག་གི་སེམས་ཀྱི་བདེ་སྐྱིད་ཀྱི་ཚན་རིག་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ཉམས་ཞིབ་བྱས་ཡོང་དུས་སྒང་ལ་ཡང་དང་བླངས་བྱེད་མཁན་གྱི་མི་དེ་སེམས་ཞེ་དྲག་སྐྱིད་པ་འདུག་ཟེར་ལབ་འདུག་ད་དེ་ཚོ་དེ་གནད་འགག་ཡོད་རེད། ཡིན་ཙང་དེ་ཅིག་གཞན་ཕན་བྱས་འདུག་སྐྱབས་མགོན་རིན་པོ་ཆེས་གསུངས་འདུག་བདེ་སྐྱིད་ཀྱི་རྩ་བ་གཞན་ཕན་གྱི་བློ་དེ་རེད་ད། རོ། གཞན་ལ་ཕན་སེམས་བྱེད་པའི་བློ་དེ་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད་ཟེར་བཀའ་གནང་འདུག་བ། ད་དེ་འདྲའི་གི་ཆ་ནས་རྫོང་དགའ་ཆོས་སྡེ་བསྡད་ཡོད་རེད། དེ་མིན་གྱི་གྲྭ་ཚང་ཆེ་ཁག་མང་པོ་དང་ཆོས་བརྒྱུད་ཆེ་ཁག་མང་པོ་གི་ཆོས་ཚོགས་སོ་སོ་ལས་དང་ཅིག་ཕ་མ་དང་དེ་འདྲའི་གི་ཐོག་ནས་ཡོད་པ་ཡོད་དང་འབྲེལ་བ་ཡོད་དེ་གི་དེ་འབྲེལ་བ་དེ་གི་བརྩི་མཐོང་བྱས། འབྲེལ་བ་དེ་བརྩི་མཐོང་བྱས་ཏེ་དེ་ལ་ཡང་ཅི་ཐུབ་ཐུབ་ཀྱི་ཞབས་ཕྱི་ཞུས་བྱུང་བ་ཡིན་ན། ཨ་ནི་སོ་སོ་གི་ཀོ་མུ་ནི་ཊི་ཅིག་སླེབས། ད་དེ་གའི་ཚང་མ་ནི་ཕྱར་བ་མཉམ་འདེགས་ཀྱི་ཐོག་ནས་ནི་བོད་པའི་སྤྱི་ཚོགས་ཟེར་ཅིག Tibetan community ཟེར་ཅིག་གླེང་དགོས་པ། ད་དེ་ཚོ་འགལ་ཟླ་བརྩི་རྒྱུ་ཡོད་མ་རེད། རེད་བ། ཚོགས་པ་ཆུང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 ་མང་པོ་ཡོད་དུས་ག་ད་སྤྱི་པ་དེ་ལ་གནོད་ས་བསམ་བསམ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་མ་རེད། ཁོ་ཚོགས་པ་ཆེན་པོ་ཆེན་པོ་རེད། ད་ཡིན་ན་ཚང་མ་ཕྱར་བ་གྲུ་འདེགས་བྱས་བྱས། རྩ་བའི་ང་ཚོ་བོད་པ་ཚོ་གི་ལས་འགན་ཡོད་ན་མེད་ན་དེ་བོད་མི་རིགས་ཀྱི་ངོ་བོ་མ་བརླག་ཡ་དང་། བོད་སྐད་རིགས་རིག་གཞུང་དང་བཅས་པ་བདག་པོ་རྒྱག་ཡ་དང་། མི་ཐོག་རྗེས་མ་ལ་རྩིས་སྤྲད་ཡ་དེ་ང་ཚོའི་ལས་འགན་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་ཅིག་ཆུ་དང་མ་སོ་ནས་མཉམ་པོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ག་དེ་རང་བཞུགས་དེ་ང་ཚོ་མཉམ་པོ་ལ་དཀའ་ལས་རྒྱག་མ་དགོས་ད་ནི་ཁར་རེད་བ། ད་ད་ལྟའི་དུས་ཚོད་ལ་ཡ་ག་ད་མི་ཐོག་འགྱུར་ཡོང་དུས་ག་ང་རང་ཚོ་དམིགས་བསལ་གྱི་ད་ལྟ་སྤུ་གུ་ཚོ་ལ་ཡང་མི་ཐོག་རྗེས་མ་ལ་ཡང་ང་རང་ཚོ་བོད་པ་ཡིན་བསམ་པ་དང་། བོད་པ་ཡིན་བསམ་པའི་འདུ་ཤེས་དང་། བོད་པ་ཡིན་བསམ་པའི་སྤོབས་པ་དེ་གའི་རྩིས་སྤྲད་ཐུབ་པ་ཞིག་དང་། ད་དེ་ཚོ་ལ་ཡང་མི་ཚོགས་ཆེན་པོ་ཡོད་དུས་ག་ཞེ་དྲག་ཁྱད་པར་ཡོད་རེད། དཔེར་ན་ང་རང་ཆ་བཞག་པ་ཡིན་ན་མོན་ཊི་རི་ཡལ་དང་མོན་ཊི་རི་ཡལ་ང་ཚོ་མི་མང་པོ་ཡོད་མ་རེད། ལྷག་པར་དུ་ཕྱི་ལོགས་ཀྱི་སྐད་དེ་ཧྥ་རན་ཆི་ཡིན་དུས་ག་ལ་བོད་པ་མང་པོ་ཡོང་རོགས་པ་ར་ཞིག་མི་འདུག་ཁ་ནི་ཁ་ཡོང་མ་རེད་བ། ད་དེ་སྐད་གསར་བ་ཞིག་སྦྱང་དགོས་དུས་ག་ད་དེ་ཊོ་རོན་ཊོ་ལ་ཡང་ཚང་མ་དབྱིན་ཇི་ཡིན་དུས་ག་ག་ཅི་ནས་ལས་སླ་ཡོད། དེ་ཙང་ད་ལན་དེ། ངས་དེ་བོད་པ་མང་པོ་ཕེབས་ཤག་བོད་པ་མང་པོ་ཕེབས་པ་དེ་ངས་གོ་སྐབས་ཟིན་བྱས། ཨ་ནི་སོ་སོ་གཞོན་པ་ཡང་མང་པོ་འདུག་ཨ་ནི་ཕ་མ་ཚོའི་སྤུ་གུ་ཚོ་ལ་ཡང་ཅིག་བོད་པ་ཡིན་བསམ་བསམ་དང་། ཨ་ནི་བོད་པའི་སྤྱི་ཚོགས་དང་ཅི་ཐུབ་ཐུབ་འབྲེལ་བ་བྱེད་ཐུབ་ཡ་དང་། ཨ་ནི་བོད་སྐད་ཅི་ཐུབ་ཐུབ་རྒྱག་ཐུབ་ཡ་དང་། ཨ་ནི་བོད་མི་རིགས་ཀྱི་གཞུང་ནས་སྤོབས་པ་སྐྱེ་ཡ་དེ་ཚོ་ཅིག་སྟེང་ང་ཚོ་འགན་འཁྱེར་དགོས་ཀྱི་ཡོད། ད་དེ་འགན་མ་འཁྱེར་བ་ཡིན་ན་ད་དེང་སང་དུས་ཚོད་ལ་དཔེར་ན་རྒྱ་ནག་གི་ཉེ་ཆར། Ethnic unity གི་ལོ། མི་རིགས་འཆམ་མཐུན་གྱི། མི་རིགས་ད་འཆམ་མཐུན་ཟེར་ན་ད་འཆམ་མཐུན་ཟེར་ནས་དེའི་གི་ཁྲིམས་གསར་པ་སྤེལ་ཡོང་དུས་ག་ལ་ད་བོད་ལ་ཡ་དམ་དམ་དམ་འགྲོ་གི་འདུག་ད་དམ་པོ་དམ་དམ་ད་བཏང་གི་ཡོད། ད་ང་སྒེར་གྱི་ཐོག་ནས་བལྟས་པ་ཡིན་ན་ངས་ལྐུགས་པའི་ལས་ཀ་བྱེད་ཡོད། ད་བོད་རིག་གཞུང་དང་བཅས་པ་དང་བོད་མི་རིགས་ལོ་རྒྱུས་འདི་གི་རྒྱ་མིས་ཨུ་ཚུགས་ག་ཚོད་བརྒྱབ་པ་ཡིན་ན་བསུབ་ཐུབ་ཡག་ཡོད་མ་རེད། རེད་བ། བོད་པ་ཚོ་དུས་རབས་7པ་ནས་མར་སོང་སྟེ་ཡི་གེ་ཡོད་པའི་རིག་གཞུང་འཕེལ་བ་ནས་བཟུང་ནས་རྒྱ་བོད་གཉིས་ཐ་དད་དུ་གནས་པ་རེད་བ། ལོ་རྒྱུས་ཀྱི་ཐོག་ནས་རྒྱ་བོད་གཉིས་ཐ་དད་དུ་ཆགས་པ་རེད། མ་འོངས་པ་ལ་ནས་རྒྱ་བོད་གཉིས་དེ་ཐ་དད་དུ་གནས་བསྡད་ཀྱི་རེད། དེ་ནས་སྐྱབས་མགོན་རིན་པོ་ཆེས་དགོངས་པ་རྒྱ་ཆེན་པོ་བཞེས་རྗེས་རྒྱལ་ཁབ་ཀྱི་མིང་ཐ་དད་ཆེན་པོ་འོག་གི་ཐོག་ནས་རྒྱལ་ཁབ་གཅིག་གི་ཁོངས་གཏོགས་ལ་ཡ་བོད་མཐོ་སྒང་གི་ས་ཆའི་སྒང་ལ་ཡ་མི་རིགས་ཆུང་དང་བཅས་པ་ཚུགས་ཐུབ་པའི་དགོངས་པ་བཞེས་རྗེས་དབུ་མའི་ལམ་གྱི་ལམ་སྟོན་ཅིག་གནང་ཡོད་རེད། ཡོད་རེད་དེ་ཡིན་ནའི་འདི་གི་བོད་པ་རྒྱ་མིའི་བྱེད་མིང་གསུང་གི་ཡོད་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ལ་ཡ་ནས་བོད་མཐོ་སྒང་གི་ས་ཆ་དང་མི་སྣོད་བཅུད་དེ་ག་གནས་ཐུབ་ཀྱི་རེད། ད་གནས་པ་ལ་དེའི་སྒང་ལ་ཡང་ཡོད་པའི་བོད་པ་ཚོ་བོད་མི་རིགས་ཀྱི་ངོ་བོ་མ་བརླག་ཡ་གི་སྤོབས་པ་ཅིག་སྐྱེ་དགོས། ད་དེ་ཡིན་དུས་ཀ་ཁོ་ཚོ་ཨུ་ཚུགས་ད་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་ད་དེ་རྒྱབ་པའི་རིང་ག་ལ་ཡང་གནས་སྐབས་ཅིག་བོད་ལ་དམ་པོ་ཆགས་ཀྱི་རེད། དམ་པོ་ཆགས་ཀྱི་ཡོད་དུས་ཀ་ལ་ཕྱི་ལོགས་ཡོད་མཁན་ང་ཚོ་དེ་ཡང་ཉིན་ནས་རེད་བ། ཅིག Tibetan Tibetan ཟེར་ཏེ་བོད་པ་བོད་པ་བོད་པ་ཟེར་བའི་མིང་དེ་མ་བརླག་པ་བྱེད་ཡ་དང་། ལྷག་པར་དུ་སྒེར་གྱི་སོ་སོའི་ཐོག་ནས་མི་ཐོག་རྗེས་མ་ལ་ཡང་རྩིས་སྤྲད་དགོས་ད། མི་ཐོག་རྗེས་མ་ལ་རྩིས་སྤྲད་ཡ་དེ་ང་ཚོ་རྩིས་སྤྲད་མ་ཐུབ་པ་ཡིན་ན་སོ་སོ་བོད་པ་ཡིན་པའི་མི་གོ་མ་ཆོད། ད་དེ་གནད་འགག་རེད། དེང་སང་ད་དུས་ཚོད་མང་པོ་ཅིག་དགོངས་པ་བཞེས་ཡོང་དུས་ག་ལ་ང་རང་ཚོ་ད་ལྟ་དེ་ཆོས་ཚོགས་གསར་པ་བཙུགས་ཐུབ་པ་དེ་ཏན་ཏན་གནད་འགག་ཅིག་ཆགས་ཀྱི་ཡོད། ཆོས་ཚོགས་དེ་དང་དེ་ནང་བཞིན་གྱི་སྐོར་མང་པོ་གཅིག་གི་ནང་ཕྱར་བ་མཉམ་འདེགས་བྱེད་ཡོང་དུས་ག་ལ་ཨ་ནི་ནུས་པ་ཐོན་གྱི་ཡོད་པ། དེ་ཚོ་དེ་ད་ལན་ངས་གོ་སྐབས་ཟིན་བྱས་ངས་ཅིག་ཞུ་ཐུབ་ན་བསམ། ད་དེང་སང་མ་གཞི་ལོ་ཡར་ཡར་ཙམ་སླེབས་ཚར་དུས་ག་ལ་ཡང་ཏོག་ཙམ་ཅིག་ལབ་ཡས་ཅིག་སོ་སོ་གདེང་དང་ཅིག་གོ་སྐབས་འདུག་བསམ་བསམ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ང་རང་ཚོ་ཚང་མ་ད་བོད་པ་ཡོངས་རྫོགས་སྐྱབས་མགོན་རིན་པོ་ཆེའི་སློབ་མ་རེད། རེད་བ། ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་མི་རིགས་ཀྱི་ཐོག་ནས་བཤད་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཅིག་གི་ང་རང་ཚོའི་ད་ལྟ་མགོན་སྐྱབས་བླ་ན་མེད་པ་རེད། ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་ཚང་མ་སྐྱབས་མགོན་རིན་པོ་ཆེ་ང་ཚོ་འདི་ཕྱི་གཉིས་ཀྱི་བླ་མ་རེད། དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་ལྟ་ཅིག་ དུས་རྒྱུན་དུ་རྟག་པར་བྱེད་ཡག་པོ་ཡོད་མ་རེད་དེ། ཡིན་ནའི་སོ་སོའི་སྙིང་ནས་སྐྱབས་མགོན་རིན་པོ་ཆེ་བཞག་ཨ་ནི་ཅི་ཐུབ་ཐུབ་ཀྱིས་སོ་སོའི་ལས་ཀ་དེ་སྐྱབས་མགོན་རིན་པོ་ཆེ་གི་སྒྲུབ་པའི་མཆོད་པ་ཡིན་བསམ་པའི་སྐྱབས་མགོན་རིན་པོ་ཆེ་ཡ་སྒྲུབ་པའི་མཆོད་པ་ཕུལ་དགོས་བསམ་བསམ་ཅིག་བྱས་པ་ཡིན་ན། ཀུན་སློང་འདི་འཁྱེར་བ་ཡིན་ན་སོ་སོའི་མི་ཚེ་དེ་ཆོས་དང་ལྡན་པ་ཆགས་ཀྱི་རེད་ཟེར། ཆོས་ཆོས་ལབ་དུས་པ་ཅིག་ད་སྒོམ་གདན་ལ་མར་བསྡད་ནས་སྒོམ་རྒྱབ་དེ་ཚོ་ད་ཉུང་ཤས་ཉུང་ཤས་ཅིག་གི་མ་གཏོགས་ཡོང་གི་མ་རེད་བ། ད་ཡོང་ཡོང་གི་མ་རེད་དེ། ཡིན་ནའི་ཆོས་ཀྱི་ལག་ལེན་དེ་ཡིན་གཅིག་མིན་གཅིག་གདན་གཅིག་གི་སྒང་བསྡད་དེ་ཆུ་ཚོད་མང་པོ་སྒོམ་རྒྱག་དགོས་པའི་སྐད་ཆ་མ་རེད། རེད་བ། ཆོས་ཀྱི་ཉམས་ལེན་སྙིང་པོ་དེ་ནི་སེམས་རྒྱུད་དུལ་བ་རེད། སེམས་རྒྱུད་དུལ་བའི་ཐོག་ནས་གཞན་ཕན་བྱེད་ཡ་དེ་རེད། ད་དེ་ལྷག་པར་དུ་ང་རང་ཚོའི་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱེད་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཆོས་ཀྱི་ཉམས་ལེན་ཆགས་ཀྱི་ཡོད་པ། ད་དུས་ཚོད་ཅིག་དེ་ང་རང་ཚོ་ཆོས་དང་སྲིད་ཅེས་ཀྱི་སྐད་ཆ་ཞེ་པོ་ཅིག་ཧབ་སང་ཆེན་པོ་དེ་བཏང་དགོས་ཡ་ཡོད་མ་རེད། ཡིན་ཙང་ང་རང་ཚོ་འདོད་དང་མ་འདོད་ནས་ང་ཚོ་མི་ཐོག་འདི་ཚང་མ་བོད་པ་ལ་ཡ་སོ་སོའི་ལས་ཀྱི་ཐོག་ནས་སྐྱེ་ཡོད་རེད་བ། རེད་བ། ང་ཚོ་བོད་པ་བྱེད་མཁན་ཟེར་ནས་བདམས་ཡོང་བ་མ་རེད། ལས་ཟེར་མཁན་འདི་ཁོ་སྐྱེ་བ་སྔ་མའི་ལས་ཀྱིས་འཕངས་ཡོང་གི་རེད། ད་ལས་ཀྱིས་འཕངས་པ་དེ་ལ་ཡ་ནི་དེ་ངོས་ལེན་བྱས། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ངའི་ངོས་ནས་བྱེད་རྒྱུ་ག་རེ་འདུག་ཟེར། ངའི་ལས་འགན་ག་རེ་འདུག་ཟེར། དེ་དགོངས་པ་བཞེས་དང་། སོ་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 མི་རེ་སོ་སོ་སོ་དྲི་བ་དྲིས། ངའི་ལས་འགན་ག་རེ་འདུག་ངས་བོད་སྤྱི་པའི་ཐོག་ལ་ཡ་ག་རེ་ཞབས་ཕྱི་ཞུ་ཐུབ་ས་རེད། ཨ་ནི་རེད་བ། བོད་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཡག་གི་ཡང་ཐབས་ཤེས་ག་རེ་འདུག་འདུག་ཟེར་ཅིག་དགོངས་པ་བཞེས་པས་ན། ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་གི་རེད། རེད་བ། མི་ཚེ་དོན་དང་ལྡན་པ་བྱུང་བ་ཡིན་ན་ཆོས་ཀྱི་ཉམས་ལེན་དེ་གས་ཡོད། རེད་བ། སྐྱེ་བ་ཕྱི་མ་ད་ལྟ་སྐྱེ་བ་ཡག་པོ་ཅིག་སྐྱེ་ཡ་ལས་ལམ་ཁ་དེ་རེད། དུས་ཚོད་དེ་ང་ཚོ་ཆོས་དང་རིག་གཞུང་དང་ཆབ་སྲིད་དང་མི་རིགས་ངོ་བོ་སྲུང་སྐྱོབ་དང་ཚང་མ་མཉམ་པོ་ལ་ཡ་བྱེད་གནང་ཐུབ་པ་ཡིན་ན་ཏན་ཏན་གནས་པ་རེད། ད་ད་ལན་ངས་འོ་དེ་གོ་སྐབས་ཞུ་ཅིག་ཞུ་ཡ་ཡིན། མཐའ་སྡོམ་འདི་གང་ལྟར་ད་ལྟ་མཁན་ཟུར་བྱམས་པ་བཟོད་པ་ལགས་གཙོས་པའི་རྫོང་དཀར་ཆོས་སྡེ་ཚང་མ་ལ་ཡང་དམིགས་བསལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྫོང་དཀར་ཆོས་སྡེ་ང་ཆུང་ཆུང་སྒང་ནས་ང་རང་བཀའ་དྲིན་ཆེན་པོ་ཡིན། ཐོག་མར་གང་ལྟར་དཔེ་ཆ་སྦྱང་ཡ་རེད། བློ་འཛིན་བྱེད་ཡ་རེད། ཁ་འདོན་བྱེད་ཡ་རེད། འདོན་པ་འདོན་ཡ་རེད། མང་པོ་ཅིག་ནས་མི་སྒེར་རྫོང་དཀར་ཆོས་སྡེ་ལ་སྦྱང་རྒྱུ་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཆུང་དུས་ནས་གྲྭ་པ་བྱས་པའི་ཐུགས་རྗེ་བཀའ་དྲིན་གྱིས། ད་གྲྭ་པ་རང་ད་ཁོང་ད་ཁྱོད་ཡོད་མ་རེད་དེ། ཡིན་ནའི་གྲྭ་པ་བྱས་པའི་ཐུགས་རྗེ་བཀའ་དྲིན་གྱིས་གང་ལྟར་ཅིག་ཆོས་བརྒྱུད་ཀྱི་ལམ་ཁ་ལ་ཕྱིན་བྱས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ལ་ཞུ་ཐུབ་པ་དེ། ཐོག་མར་ཆོས་ཀྱི་ལམ་ཁ་གང་ལྟར་ཅིག་གྲྭ་པ་ཅིག་གི་ལམ་ཁ་ལ་ཕྱིན་པ་ཡིན་ཙང་ཆོས་ཀྱི་ཞབས་ཕྱི་ཞུ་ཐུབ་པ་རེད་མ་གཏོགས། གཞན་གང་ལྟར་སློབ་གྲྭ་དཀྱུས་མ་ཅིག་ལ་ཕྱིན་པ་ཡིན་ན། ད་ལྟ་ཆོས་ཕྱོགས་ཀྱི་སློབ་སྦྱོང་དང་མེད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གསུང་བཤད་ཞུ་ཐུབ་ཡ་ཡོད་མ་རེད་བ། དེ་ཚོའི་ཐོག་ནས་ངས་གྲྭ་ཚང་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་རྫོང་དཀར་ཁུལ་དང་སྐྱིད་རོང་ཁུལ་མི་མང་པོ་ཡོད་རེད། ཨ་ནི་ང་རང་ཚོ་སྟོད་ཁུལ་གྱི་མི་ལོ་རྒྱུས་ཀྱི་ཐོག་ནས་རྫོང་དཀར་ཆོས་སྡེ་དམིགས་བསལ་འབྲེལ་བ་ཡོད་པ་དེ་གའི་ཚང་མ་སོ་སོའི་ཕྲུ་གུ་ཚོ་དང་སྤུ་གུ་དང་སྤུན་ཀྱག་ཚང་མ་ལ་ངོ་སྤྲོད་གནང་། དེ་ང་རང་ཚོའི་དགོན་པ་རེད་ད་ཟེར། ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་རེད་ད་ཟེར་ཅིག་emotional connection ཅིག་ཆགས་ཐུབ་པ་བྱུང་བ་ཡིན་ན་ཏན་ཏན་ཡག་པོ་ཡོད་རེད། མ་གཏོགས་ཞུ་ཡ་ཡིན། མཐའ་སྡོམ་དེ་ངས་ཨིན་ཇི་ནང་ཚིག་ཁ་ཤས་ཅིག་ཞུ་ཆོག་དེ་དེའང་བོད་སྐད་མ་མཁྱེན་པ་ཁ་ཤས་ཅིག་ཡོད་རེད། So for the benefit of those who are here who do not speak Tibetan, let me say very few words about what I said. I spoke briefly about my own personal connection with Dzongkar Choede Monastery. Some of you may not know, but Dzongkar Choede Monastery was my first monastery. When I joined it, I was 11 years old. It was my own choice to join the monastery. And thanks to my choice of becoming a monk at Dzongkar Choede Monastery, it showed me the path that eventually led to my being able to serve His Holiness in his mission for the world, bringing Dharma and teaching to the world. And also, I emphasize the historical importance of Dzongkar Choede Monastery. It's one of the ancient monasteries of Tibet, and particularly in the western region of Tibet, it has been one of the most important ones historically. And particularly, I identified two main aspects, one of which is the special connection Dzongkar Choede Monastery has with the successive lineage of His Holiness the Dalai Lama, beginning from the Great Fifth. The Great Fifth converted Dzongkar Choede into Gelug school, and also, you know, appointed Dzongkar Choede to be the custodian of the most sacred icon, Watisapu, who is a special emanation of Avalokiteshvara. And today, the Watisapu image, which is in His Holiness's own personal shrine at his residence, is the most sacred Tibetan Buddhist image in the entire world. And Dzongkar Choede historically was the custodian of this image and successfully brought this image to India so that His Holiness could have, you know, it could be in His Holiness's residence. So that's one important aspect of the monastery. The second important aspect of the monastery is that it has played an important role in the sort of the special connection with the Dalai Lamas from the 17th century. And because of this, as we saw in the video, His Holiness has a very personal affection, a very close connection with Dzongkha Choede Monastery. So that's an important point of the monastery. And then the other point I was emphasizing is that Dzongkha Choede's establishment of this new cultural center, Buddhist center here, is really beneficial to the larger Tibetan community which is here. And Tibetan community Toronto is a unique place where perhaps we have the largest congregation of Tibetans outside India. So my own estimation is probably we have somewhere around 10,000 Tibetans living here in the Greater Toronto Area, which is, of course, from the point of view of larger community, 10,000 is nothing. But for us Tibetans, 10,000 is a very large number. And also, the farsightedness of one of the former presidents of the Tibetan Association here, Nobula, bought this, you know, very large kind of, you know, complex there, which has allowed the Tibetan community here to have a very, you know, large community hall, which then offers the possibility for, you know, weekend schools and all sorts of cultural activities. And Dzongkha Choede's new center is going to be part of that greater satellite. And there are also many other Buddhist centers belonging to affiliated different monasteries, all of which really makes the kind of the aspiration to keep, preserve, and promote the Tibetan culture and language and identity across generations in North America easier. So I thanked Khensur Changpa Sopa particularly, who has really spearheaded the initiative to establish this new center, and I congratulated him. And as His Holiness expressed his aspiration and hope in his letter, message, special message to this center, one of His Holiness's aspiration is to really encourage these centers like this to be open not just to Tibetan Buddhists, not just to Tibetans, but actually to anyone who is interested in learning something from Buddhism for their own personal and spiritual kind of life. So to that end, I think, you know, the new center will actually make it inclusive and open to anyone who wishes to experience the serenity and the spiritual teachings that Buddhism represents and conveyed, especially in the style of His Holiness, which is more inclusive and universal. So my request to those who are involved with the center is to take that advice of His Holiness to heart, so that not just Tibetans, but also the broader community here in Toronto area could benefit from the presence of this center. Thank you, thank you very much. ཐུགས་རྗེ་ཆེ། Thank you, Todana. Todin Jabala, thank you so much. So much of what you said resonated for myself personally, and I'm sure that the same holds true for many of you here today. We're going to move on to item number 7. སྐུ་མགྲོན་ལྷན་རྒྱས་དང་མི་མང་བཅས་ནས་ཆོས་ཚོགས་སུ་བཅར་ནས། དབུ་འབྱེད་དང་རྟེན་མཆོག་སྤྱན་སྔར་མཇལ་དར་ཕུལ་རྒྱུ། So Yandala is going to explain our next steps here. It's going to involve everybody getting up and having a stretch break. But guests are going to be invited to proceed to the Dharma Center for the official opening ceremony and the offering of khadas to the sacred representation. རྣམ་པ་ལྷན་རྒྱས་ཚང་མ་ལ་གསལ་བསྒྲགས་ཞུ་ཡས་ཞིག་ལ། ད་ང་ཚོ་ཅིག་ཚོགས་ཁང་དེ་རྒྱ་ཆེན་པོ་རེད་དེ། ཡིན་ནའི་རྒྱ་ཆེན་པོ་ལ་བབས་པའི་ང་ཚོ་མི་འབོར་ཕེབས་སྟངས་ཤིག་ན་དེ་ཆུང་ཆུང་ཆགས་སོང་། དེ་འཚང་ཁ་ཞེ་པོ་ཅིག་ད་དགོངས་འགལ་མེད་པ་ཞིག་དེ་བཞུགས་ས་གྲ་སྒྲིག་དང་ཅིག་གསོལ་ཇ་བཞེས་དང་དེ་གྲ་རྒྱས་པོ་ཡག་པོ་བྱས་ཚགས་ཚུད་པོ་བྱུང་བ་ཞིག་ད་དེ་དགོངས་དག་ཞུ་ཡས་དང་། ད་ད་ལྟ་ཡང་ང་ཚོ་ཡང་ཆོས་ཚོགས་ལ་ཕེབས་ཡས་དེ་ད་ཡང་རྙོག་དྲ་ཚ་པོ་བྱས། ད་རྣམ་པ་ཚོ་སྐུ་མཁྱེན་བཟོད་བསྲན་གནང་རོགས་གནང་། དང་པོ་ང་ཚོ་སྐུ་མགྲོན་ཚོ་དང་ མདུན་ལ་ཡོད་པའི་སྐུ་མགྲོན་ཚོ་དང་འབྲེལ་བ་བྱས་ནས་ཆོས་ཚོགས་ལ་ཕར་དེ་ནས་མགྱོགས་ལམ་བརྗོད་རོགས། ང་ཚོ་ཁྱིམ་མཚེས་ཀྱི་ཚལ་ཞིང་ནས་ཚུར་དེ་སྐར་མ་2-3་མ་ཞིག་འགོར་གྱི་མེད། གཞན་ཡང་སྐོར་ར་རྒྱབ་ན་ཞེ་པོ་འགོར་གྱི་རེད། དེ་ཆོས་ཚོགས་ད་ག་རང་ལག་པ་གཡས་ཕྱོགས་ནས་ཆོས་ཚོགས་ཀྱི་རྒྱབ་དེ་འཁོར་བྱས་དེ་གཟིགས་ནས་དེ་ནས་ཕར་བང་བྱས་ནས། སྐུ་མཁྱེན་འཚང་ཁ་མེད་པ་ཅིག་ག་ཚོད་དེ་པར་དེ་སྲང་ལམ་འདྲ་བོ་ཅིག་རེད། བེག་ཡ་ཁང་པའི་རྒྱབ་ལོགས་ནས་ཅིག་ལམ་ཁ་ཀྱུ་ཀྱུ་ཞིག་མ་ཤེས་པར་དེ་མི་མང་པོ་ཡིན་པས་འཚང་ཁ་རྒྱག་ན་ཡང་དེ་ཕར་ཚུར་བརྡབ་སྐྱོན་ཡོང་སྲིད་པ་རེད། ད་ཡང་དེ་ཁྱིམ་མཚེས་ཀྱི་སྙིང་རྗེ་རྨོ་ལགས་དེ་ཡང་དེ་འདྲོག་སྲིད་པ་རེད་བ། དེ་སྐུ་མཁྱེན་གཟབ་གཟབ་གནང་རོགས། ཅིག་བང་བྱས་ནས་ལྷོད་ལྷོད་བྱས་ནས་ཕེབས་ཡ་ཡིན། མདུན་ནས་བྱས་ནས་ཨ་ནི་ཕ་གི་ལ་རི་བིན་ཀ་ཊིང་ད་མཛད་སྒོ་སྟབས་བདེ་བོ་མདོར་བསྡུས་ཅིག་བྱས་ནས་ཨ་ནི་དེ་ནས། འདུ་ཁང་ནང་ལོགས་ལ་ཕེབས་ནས་ཨ་ནི་མཇལ་དར་སྒྲོན་ཡ་དེ་ལ་སྐུ་མདུན་བཞུགས་ཁྲི་དང་རྟེན་མཆོག་ཆེན་ལ་མཇལ་དར་སྒྲོན་ནས་ཨ་ནི་ཚུར་སྒོ་གཉིས་ཡོད་རེད། སྒོ་ཨ་མ་དེ་ནས་ཡར་འཛུལ་ནས་ཨ་ནི་དེ་ནས་སྒོ་གཞོགས་གཡས་ཕྱོགས་ནས་དེ་ནས་མར་ཐོན་ནས་དེ་ཚོ་ལོགས་ཀ་བྱས་ཡོད་རེད། དེ་ནས་ཚུར་ཐོན་ནས་ཤར་རྒྱག་ཡང་ཚུར་རང་འཇགས་ཚོགས་ཁང་ལ་བང་བྱས་ནས་ཚུར་ཕེབས་རོགས་གནང་། ཨ་ནི་ཞལ་ལག་མ་རེད། འདི་ཚོ་དེ་ལ་ཡང་ཐམས་ཅད་ཀྱི་ད་ཞལ་ལག་གཅིག་གཉིས་ཤིག་ཡོད་རེད། འདི་ཚོ་ད་ནི་ཞལ་ལག་དེ་ཞལ་ལག་མང་པོ་ཟོས་རེད། ཕ་གི་དེ་མཇལ་ཁ་དང་མཇལ་དར་འབུལ་ཡ་དེ་ཚོ་གྲུབ་ནས་ཡང་ལམ་སང་དྲན་པ་ཞུ་ཅན་ལོག་མ་དགོས་རོགས་གནང་། ཞལ་ལག་ཞུ་ཟོས་རེད། ད་ཞལ་ལག་དཔེ་ཡག་པོ་བཟོས་ཡོད་རེད། ད་འོ་དེ་གི་རྣམ་པ་ཚོ་སྐུ་ལྷོད་ལྷོད་བྱས་ཞལ་ལག་ལ་ཞུ་ཡོད་དང་། ཨ་ནི་གང་ལྟར་ཅིག་འོ་དེ་ཐུགས་ལ་བཞག་རོགས་གནང་། So just a brief announcement to our friends. Now, even though we try to organize this celebration in this big hall, but still it seems the hall has been